སྔ་དྲོའི་གསུང་བཤད་གཉིས་པ་དེ། གསུང་བཤད་གནང་གཉིས་པ་དེ། བློ་གླིང་དགེ་བཤེས་བློ་བཟང་རྒྱ་མཚོ་ལགས། ཁོང་གི་བརྗོད་གཞི་དེ། ཀུན་བཏུས་ལས་ལས་གང་ཞེ་ན། སེམས་པའི་ལས་དང་བསམ་པའི་ལས་ཏེ། ལས་ཀྱི་མཚན་ཉིད་མདོར་བསྡུས་པའོ་ཞེས་པ་ནས། ཅིའི་ཕྱིར་ངེས་པར་འབྱུང་བའི་མཚན་ཉིད་ཅེས་བྱ་ཞེ་ན། རྟག་པ་དང་འཕེན་པའི་གཞི་ཡིན་པའི་ཕྱིར་རོ་ཞེས་པའི་བར་གྱི་གཞུང་དོན་གསེད་བཀྲོལ་དང་འབྲེལ། ལས་ཀྱི་དབྱེ་བ་དང་རབ་དབྱེ། བླང་བྱའི་ལས་བྱེ་བྲག་ཏུ་བཤད་པ་གསུམ་གྱི་སྒོ་ནས་རྒྱས་པར་བཤད་ཚུལ། ལས་ཀྱི་སྐོར་མཛོད་གནས་བཞི་པ་ནས་བཤད་པ་དང་། འདི་ནས་བཤད་པ་མི་འདྲ་བ་ཡོད་མེད། ཀུན་འབྱུང་བདེན་པའི་སྤྱིའི་མཚན་ཉིད། རྒྱུ་ཡི་རྣམ་པ་སོགས་བཞི་དང་། འགོག་བདེན་གྱི་རང་སྤྱིའི་མཚན་ཉིད་ཀྱི་སྒོ་ནས་བགྲོ་གླེང་གནང་རྒྱུ། བགྲོ་གླེང་དབུ་འཛུགས་གནང་རོགས་གནང་། ལགས་སོ། གསན་གནང་གི་འདུག་བ། ཨོ། འདུག་འདུག་གསུངས་རོགས། ལགས་སོ། སྟོང་ཉིད་སྙིང་རྗེ་ཟུང་དུ་འཇུག་པའི་ལམ། ཅི་ཕྱིར་སེམས་མཛད་གངས་ཅན་བསྟན་འགྲོའི་མགོན། ཕྱག་ན་པདྨོ་དཔལ་ལྡན་རྒྱ་མཚོ་ལ། གསོལ་བ་འདེབས་སོ་གཞན་དོན་ལྷུན་གྱིས་འགྲུབ། འཇམ་མགོན་བསྟན་པའི་གསུང་བཤད་དགའ་ལྡན་ཁྲི་བྱང་རྡོ་རྗེ་འཆང་ཆེན་པོ་དབུས་པའི་མཚུངས་མེད་ཀྱི་ཕྱག་ཆེན་ཆོས་རྗེ་རྣམ་པ་གཉིས་དང་། ད་ལྟ་རྒྱལ་སྤྱིའི་དགེ་ལྡན་ལྷན་ཚོགས་ཀྱི་ངེས་སྟོན་པ་ཨ་ནི་སྐྱབས་རྗེ་མཁན་ཟུར་རིན་པོ་ཆེ་བྱང་ཆུབ་ཆོས་ལྡན་རིན་པོ་ཆེ་མཆོག་དང་། ད་ག་ནང་བཞིན་གྱི་གཙོ་སྐྱོང་བ་སེར་སྨད་མཁན་རིན་པོ་ཆེ་མཆོག་གིས་དབུས་པའི་ཨ་ནི་མཁན་རིན་པོ་ཆེ་རྣམ་པ་མཆོག་དང་། ད་ག་ནང་བཞིན་གྱི་བཀའ་རབ་འབྱམས་དགེ་བའི་བཤེས་གཉེན་ཨ་ནི་མཁས་དབང་རྣམ་པ་དང་། ད་ག་ནང་བཞིན་གྱི་སློབ་གཉེར་བ་ཡོངས་དང་། ལྷག་པར་དུ་ད་ལྟ་འདིར་གསན་གཟིགས་གནང་མཁན་གྱི་རྣམ་པ་ཡོངས་ལ་ཡང་སྒོ་གསུམ་གུས་ཕྱག་དང་། ཨ་ནི་ཐོག་མར་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་ལྟ་ངེད་ཀྱི་དེ་ག་རེ་ཟེར་དགོས་རེད། དཔྱད་རྩོམ་གྱི་བརྗོད་གཞི་དེ་ད་ལྟ་ཤེས་ཚད་མཁན་རིན་པོ་ཆེ་གིས་གསུངས་པ་ནང་བཞིན་རེད། ད་ལྟ་ངས་འདི་དཔྱད་རྩོམ་དེ་མར་སྒྲོག་སྦྱང་ཅིག་ཞུ་གི་ཡིན། ད་ཐོག་མ་དེ་ལ་ཡང་དང་པོ་མཆོད་བརྗོད་དེ་མར་ཞུས་བཞག་གི་ཡིན། བླ་མ་དང་འཇམ་པའི་དབྱངས་ལ་ཕྱག་འཚལ་ལོ། བྱ་རྐང་རི་བོ་མི་ཕམ་དཀའ་སྤྱད་བསྒྲུབས། མངོན་སུམ་མཇལ་ཏེ་ཡོངས་འདུའི་ཐོགས་སུ་ཆུད། ཞིང་འདི་རྣམ་རིག་ཤེལ་ལྟར་སུན་འབྱིན་པོ། སྨྲ་ཡི་ཅོ་ཅོ་ཐོགས་མེད་ཞབས་ལ་འདུད། ད་ལྟ་འདི་ང་ཚོ་སྐབས་སུ་བབས་པའི་ཨ་ནི་བགྲོ་གླེང་ཆེན་པོ་དེ་མངོན་པ་ཀུན་བཏུས་ཀྱི་བགྲོ་གླེང་གནང་གི་ཡོད་པ་ཡིན་སོང་ཙང་། ད་ཆོས་མངོན་པ་ཀུན་ལས་བཏུས་པ་གསུང་པ་པོ་དེ་ཨ་ནི་ག་རེ་ཟེར་དགོས་རེད། སྨྲ་ཡི་ཅོ་ཅོ་སློབ་དཔོན་བདག་ཉིད་ཆེན་པོ་འཕགས་པ་ཐོགས་མེད་ཡིན་སོང་ཙང་ཁོང་ལ་ཡང་བསྟོད་ཕྱག་མཛད་པ་ཡིན། ད་ད་ལྟ་འདི་མཆོད་བརྗོད་ཤོ་ལོ་ཀ་གཅིག་པོ་དེ་གིས་ཨ་ནི་མངོན་པ་ཀུན་བཏུས་མཛད་པ་པོ་འཕགས་པ་ཐོགས་མེད་ཀྱི་ད་མཛད་རྣམ་དང་སྦྱར་བྱས་ནས་ཞུས་པ་ཡིན། ད་འདི་ལ་ཡང་ངས་ད་ལྟ་མཆོད་བརྗོད་དེ་མར་རོབ་ཙམ་ཅིག་ཚིག་འགྲེལ་ཞུས་པ་ཡིན་ན། བྱ་རྐང་རི་བོ་མི་ཕམ་དཀའ་སྤྱད་བསྒྲུབས་གསུངས་པའི་སྐབས་ལ་ཡང་། ད་འཕགས་པ་ཐོགས་མེད་ཀྱིས་ཤེར་ཕྱིན་མདོ་ཡི་དོན་དག་སྦས་དོན་མངོན་རྟོགས་ཀྱི་རིམ་པ་ཤིན་ཏུ་རྟོགས་པར་དཀའ་བ་ལ་བརྟེན་ནས་ནི་ལྷག་པའི་ལྷ་རྒྱལ་བ་བྱམས་པ་མགོན་པོ་ཨ་ནི་བསྒྲུབས་བྱས་ནས། ད་སྒྲུབ་ས་གི་གནས་དེ་ལ་ཡང་ཨ་ནི་རི་བོ་བྱ་རྐང་ཟེར་བ་ད་དེ་རེད། མི་ཕམ་དཀའ་སྤྱད་བསྒྲུབས་ཟེར་དུས་སྐབས་ལ་ཡང་འཕགས་པ་ཐོགས་མེད་ཀྱིས་རྗེ་བཙུན་བྱམས་མགོན་སྒྲུབ་ཡ་དེ་ལ་ཡང་ད་ལོ་12ཀྱི་ནང་ལོགས་ལ་ཡང་ད་ལོ་12ལ་ཡང་དཀའ་སྤྱད་ཆེན་མོ་མཛད་བྱས་ནས་ཨ་ནི་འཕགས་པ་ཐོགས་མེད་ཀྱིས་རྗེ་བཙུན་བྱམས་མགོན་སྒྲུབ་གནང་བ་རེད། བྱས་ཙང་དེ་འདྲ་ཡིན་པ་ཡིན་སོང་ཙང་ད་དེ་ལ་ཡང་དཀའ་སྤྱད་སྒྲུབ་སྟངས་དེ་ལ་ཡང་ལོ་གསུམ་གསུམ་བྱས་ནས་བཞི་གསུམ་12ཐམ་པ་བྱས་ནས། ད་དང་པོ་དེ་ལ་ཡང་རི་བོ་བྱ་རྐང་གི་བྲག་ཕུག་ལ་ཡང་དང་པོ་རྗེ་བཙུན་བྱམས་མགོན་བསྒྲུབས་ནས་ལོ་གསུམ་གྱི་བར་དུ་བསྒྲུབས་བྱས་ནས་ཡང་སྒྲུབ་པའི་སྐབས་ལ་ཡང་རྟགས་དང་མཚན་མ་གང་མ་བྱུང་བ་ཡིན་སོང་ཙང་ཡང་མར་ཤར་ཐོན་ཡོང་དུས་སྐབས་ལ་ཡང་ད་ད་ལྟ་ང་ཚོས་རི་བོ་བྱ་རྐང་གི་བྲག་ཕུག་གི་མདུན་ལ་ཡང་ཨ་ནི་ཅིག་ག་རེ་ཟེར་བྱ་ཁྲུང་ཁྲུང་དང་ད་ད་ལྟ་ཨ་ནི་ཕུག་རོན་ལ་སོགས་པ་དེ་ཚོ་བྱ་དེ་ཚོ་ཡི་ཕར་ཚུར་ཕེབས་དུས་སྐབས་ལ་ཡང་བྱ་སྒྲོ་དེ་བྲག་ཕུག་ལ་ཡང་བརྡར་བྱས་ནས་འཇམ་པོ་བཟོ་བྱས་ནས་ད་དེ་འདྲའི་གི་དཀའ་བ་སྤྱད་པ་ཡིན་ན། ཨ་ནི་ཅིག་བྱ་གི་ཡིན་ནའི་སྒྲོ་དེ་ཕར་བྲག་ལ་བརྡར་བ་ལ་བརྟེན་ནས་བྲག་འཇམ་པོ་ཆགས་ཡ་གི་དེ་འདྲའི་གི་ཡོད་པ་ཡིན་སོང་ཙང་དེ་ལ་གཟིགས་བྱས་ནས། བྱས་ཙང་ང་ཚོ་ཕལ་ཆེར་བུ་སྟོན་རིན་པོ་ཆེའི་གསུང་ནང་ལ་ཡོད་པ་ཡོད་དྲན་སོང་། སྐྱེས་བུ་སྟོབས་དང་ལྡན་པ་ཡིས། བསྒྲུབས་ན་མི་འགྲུབ་གང་ཡང་མེད། དཀའ་ཡང་ནན་གྱིས་མ་བརྡར་ན། རི་བོ་རྣམས་ཀྱི་ཐལ་བར་རློག་གསུངས་པ་ནང་བཞིན་བྱས་ནས། ཨ་ནི་ཡང་བསྐྱར་ཡང་ལོ་གསུམ་གྱི་རིང་དེ་ལ་ཡང་དཀའ་སྤྱད་མཛད། བྲག་ཕུག་ནས་ཡང་སྒོམ་བརྒྱབ་བྱས་ནས་ཡང་མར་ལོ་གསུམ་གྱི་རྗེས་ལ་ཡང་ཨ་ནི་ཅིག་རྟགས་དང་མཚན་མ་གང་ཡང་མ་ཐོན་ཡོད་དེ་ཡང་ཤར་ཐོན་ཡོང་དུས་སྐབས་ལ་ཡང་བྲག་ཕུག་གི་སྒོ་འགྲམ་དེ་ལ་ཡང་ཆུ་དེ་ཚོ་གི་ཆུ་ཐིགས་མར་ཟགས་ནས་བྲག་ཁུག་ཁུག་བཟོས་ནས་དེ་འདྲའི་གི་གཟིགས་པ་གཟིགས་ཡོང་དུས་སྐབས་ལ་ཡང་དཔེ་སྙིང་སྟོབས་དང་ད་ག་རེ་ཟེར་བ་མི་ཞུམ་པའི་གི་སྙིང་སྟོབས་དེ་སྐྱེས་བྱས་ནས། བྱས་ཙང་ང་ཚོ་མདོ་དྲན་པ་ཉེར་བཞག་ནས་ཡོད་པ་ནང་བཞིན་བྱས་ནས། གང་ལ་བརྩོན་འགྲུས་ཅི་ཡོད་པ་དེ་ལ་ཆོས་ཀུན་ཡོད་པ་ཡིན་གསུངས་པ་ནང་བཞིན་ཡང་ཨ་ནི་ཅིག་ག་རེ་ཟེར་དགོས་རེད། སྙིང་སྟོབས་དེ་ཡར་སྐྱེས་བྱས་ནས་ཡང་བསྐྱར་ཡར་ཨ་ནི་བྲག་ཕུག་ལ་ཡར་ཕེབས་བྱས་ནས་ཡང་བསྐྱར་སྒོམ་བརྒྱབ་བྱས་ནས་ད་ལོ་གསུམ་བྱས་ནས། ད་ཡང་ལོ་གསུམ་བྱས་ནས་མཐའ་མ་དེ་ལ་ཡང་རྟགས་དང་མཚན་མ་མ་བྱུང་ཡོང་དུས་སྐབས་ལ་ཡང་ཚུར་ཐོན་ཡོང་དུས་སྐབས་ལ་ཡང་ལམ་ཁ་བར་ལ་ཡང་མི་རྒན་གཅིག་གིས་ད་རས་འཇམ་པོ་དེ་འདྲའི་གི་སྐྱ་གཞོང་དེ་ཕར་བརྡར་ནས་ཨ་ནི་ཅིག་ཁབ་བཟོས་པ་དེ་འདྲའི་གཟིགས་པ་རེད་གསུང་གི་འདུག་བྱས་ཙང་གཟིགས་དུས་སྐབས་ལ་ཡང་བྱས་ཙང་ ཁོ་རང་ལ་ཕར་བཀའ་འདྲི་ཞུ་དུས་སྐབས་ལ་ཁྱོད་ག་རེ་བྱེད་ཀྱི་ཡོད་ཟེར་དུས་ངས་འདི་ལྕགས་གཟོང་འདི་ལྕགས་སྒྲོག་དུ་ཕར་བརྡར་ནས་ཁབ་བཟོ་གི་ཡོད། བྱས་ཙང་བྱ་བ་ཕལ་པ་ཅིག་ལ་ཡང་དེ་འདྲ་གི་དཀའ་སྤྱད་མཛད་ནས་ཨ་ནི་ཕར་ཁབ་བཟོ་ཐུབ་ཀྱི་ཡོད་ན། ད་བྱ་བ་དོན་ཆེན་པོ་ཅིག་ལ་ཡང་སོ་སོ་གི་དཀའ་བ་སྤྱད་ནས་ནི་བསྒྲུབས་པ་ཡིན་ན་སྒྲུབ་མི་ཐུབ་པ་དེ་འདྲ་མེད་པ་ཅིག་ཡང་བསྐྱར་སྙིང་སྟོབས་བསྐྱེད་བྱས་ནས། ད་ང་ཚོ་ཡོངས་གྲགས་ཀྱི་གསུང་བ་ནི་བརྩོན་འགྲུས་བརྩམས་པའི་བརྩོན་འགྲུས་ཀྱིས། གཏན་དུ་ལེ་ལོ་མ་མཆིས་སྟོབས་དང་ལྡན་པའི་བརྩོན་འགྲུས་ཀྱིས། བརྩོན་འགྲུས་ཕ་རོལ་ཕྱིན་ཚུལ་གསུང་བ་ནི་ཡང་བསྐྱར་ཡར་ཕེབས་བྱས་ནས་ནི་སྒོམ་སྒྲུབ་མཛད་བྱས་ནས་ནི་ལོ་12་ཐམ་པ་གསུངས་འདུག་དེ་ནས་ཡང་སུ་ཁས་ལྷག་པའི་ལྷ་རྗེ་བཙུན་བྱམས་མགོན་མ་མཇལ་ཡོང་དུས་ཡང་སུ་ཕེབས་ཡོང་དུས་སྐབས་ལ་ཡང་ཨ་ནི་ལམ་བར་ལ་ཡང་ཅིག་མཆིལ་མ་དམར་པོ་ཅིག་མཇལ་ནས། ཨ་ནི་མཆིལ་མ་དམར་པོ་དེ་ལ་ཡང་ལྷག་པར་ད་སྙིང་རྩ་བ་སྙིང་རྗེ་ཆེན་པོ་དེ་འཁྲུངས་ཀྱི་བྱས་ནས་ང་ཚོ་འགྲེལ་པ་དེ་ཚོ་ནས་ཡོད་པ་ནང་བཞིན་བྱས་ནས་འགྲོ་ལ་ཁྱབ་པ་ཀུན་བྱམས་བརྩེ། འཕགས་པ་ཐོགས་མེད་སྐྱབས་གཉིས་ཀྱིས། མི་ཕམ་མགོན་ལ་སྲིད་ན་གནས། བསྟན་བཅོས་ཆེན་པོ་རྣམ་བཤད་མཛད་གསུངས་པ་ནང་བཞིན་བྱས་ནས་སྙིང་རྗེ་ཆེན་པོ་ཨ་ནི་ལྷག་པར་འཁྲུངས་པ་ལ་བརྟེན་ནས་ཨ་ནི་རྗེ་བཙུན་བྱམས་པ་མགོན་པོ་མཇལ། དེ་མཇལ་བ་ལ་ད་མངོན་སུམ་མཇལ་ཏེ་ཡོན་ཏན་ཐོགས་སུ་ཆུད་གསུངས་པ་ནང་བཞིན་བྱས་ནས་བྱས་ཙང་རྗེ་བཙུན་བྱམས་མགོན་མངོན་སུམ་དུ་མཇལ། མཇལ་བ་ལ་བརྟེན་ནས་ཨ་ནི་རྗེ་བཙུན་བྱམས་མགོན་གྱི་རྫུ་འཕྲུལ་གྱི་སྟོབས་ཀྱིས་ཡར་དགའ་ལྡན་ཡར་མཁར་ཆོས་སྡིངས་ལ་ཕེབས། ཕེབས་ནས་དེ་ནས་རྗེ་བཙུན་བྱམས་མགོན་སྐུ་མདུན་ལ་ཡར་དྲུང་ལ་ཡར་ཞལ་བཞེས་མདོ་སྡེ་རིན་པོ་ཆེ་གསན་ཡག་དང་དེ་ག་ནང་བཞིན་གྱི་བྱང་ཆུབ་སྡེ་ལྔ་ལ་སོགས་པ་གསན་ནས་ཐོགས་སུ་ཆུད་དེ། ཨ་ནི་ཞིང་འདིར་རྣམ་རིག་ཤིང་རྟ་སྲོལ་འབྱེད་པོ་གསུངས་ཡོང་དུས་སྐབས་ལ་ཡང་འཛམ་བུ་གླིང་ལ་མར་ཕེབས་བྱས་ནས་ས་སྡེ་ལྔ་དང་གདུང་རྣམ་བརྒྱད་ལ་སོགས་པ་བརྩམས་བྱས་ནས་སེམས་ཙམ་པའི་ཤིང་རྟ་སྲོལ་འབྱེད་པ་པོ་སྨྲ་བའི་ཆོས་སྤྱོད་ཐོགས་མེད་ཞབས་ལ་འདུད་ཟེར། ད་དེ་དེ་འདྲ་རེ་ཅིག་རེད་ཤག་བྱས་ན་དེ་ཡིན་སོང་ད་ལྟ་སྐབས་སུ་བབས་པའི་བྱས་ཙང་འཕགས་པ་ཐོགས་མེད་ཀྱི་ཤིང་རྟ་གི་སྲོལ་འབྱེད་ཡག་གི་བསྟན་བཅོས་དེ་ལ་ཡང་ཨ་ནི་ས་སྡེ་ལྔ་དང་གདུང་རྣམ་བརྒྱད་ཀྱི་ནང་ལོགས་ད་ལྟ་སྐབས་སུ་བབས་པའི་བརྗོད་གཞི་དེ་གདུང་རྣམ་བརྒྱད་ཀྱི་ནང་ལོགས་ཡང་ཐེག་པ་ཐུན་མོང་བའི་གདུང་མངོན་པ་ཀུན་བཏུས་ཀྱི་ད་ལྟ་བརྗོད་གཞི་དེ་ཆགས་བསྡད་ཡོད་པ་ཡིན་སོང་ཙང་ད་དེ་ངས་ད་ལྟ་འདི་བརྗོད་གཞི་དེ་ད་ནི་སྤྱིར་བཏང་ད་ལྟ་འདི་སྐྱབས་རྗེ་མཁན་རིན་པོ་ཆེ་གིས་གསུངས་པ་ནང་བཞིན་རེད། ཨ་ནི་མངོན་པ་གོང་མ་གི་ཀུན་བཏུས་ཀྱི་ནང་ལོགས་ལ་ཡ་ལས་ཀྱི་ཀུན་འབྱུང་དང་ད་ལྟ་ངས་འདི་ལ་ཡ་ཀུན་བཏུས་ཀྱི་ནང་ལེའུ་གཉིས་པ་ལེའུ་ལྔ་གི་བདག་ཉིད་ནང་ལེའུ་གཉིས་པ་བདེན་པ་མངོན་པར་ནུས་པའི་ལེའུ་དེ་རུ་ཆགས་བཞག་དེ་ཡི་བརྗོད་བྱ་དེ་ལ་ཡ་བདེན་པ་བཞི་ཞིག་བདེན་པ་བཞི་གི་ནང་ལོགས་ལ་ཡ་ད་ལྟ་ངེད་ཀྱི་འདི་བརྗོད་གཞི་དེ་ཀུན་འབྱུང་བདེན་པ་དང་འགོག་པའི་བདེན་པ་གཉིས་རུ་ཆགས་ཀྱི་འདུག་ཀུན་འབྱུང་བདེན་པ་དེ་ལ་ཡང་ལས་ཀྱི་ཀུན་འབྱུང་དང་ཉོན་མོངས་པའི་ཀུན་འབྱུང་གཉིས་ཀྱི་ནང་ལོགས་ལ་ཡང་ལས་ཀྱི་ཀུན་འབྱུང་དང་འགོག་པའི་བདེན་པ་གཉིས་རུ་ཆགས་ཀྱི་ཡོད། བྱས་ཙང་དེ་ཡིན་སོང་དེ་གི་ཡང་མ་བརྗོད་བྱ་གཞུང་དོན་གསེད་བཀྲོལ་བྱེད་ཡ་ལ་ཡང་ཨ་ནི་མངོན་པ་གོང་མ་གི་བཤད་སྟངས་དང་ཨ་ནི་མངོན་པ་འོག་མ་མཛོད་ཀྱི་བཤད་སྟངས་གཉིས་བར་ལ་ཡང་ཕྲན་བུ་འགྲེལ་བཤད་རྒྱག་སྟངས་མི་འདྲ་བ་དང་གསུང་ཚུལ་མི་འདྲ་བ་ག་འདྲ་ག་འདྲ་ཡོད་མེད་དེའི་ཐོག་ལ་མ་དཔྱད་རྩོམ་ཅིག་ཞུས་པའི་ཁུལ་ཡིན། བྱས་ཙང་དེ་ཡིན་སོང་ཡང་བརྗོད་བྱ་དང་བརྗོད་གཞི་མང་པོ་ཡོད་པ་ཡིན་སོང་ཙང་ད་ཅིག་ག་ཟེར་བ་དཔྱད་རྩོམ་དེ་མང་པོ་ཅིག་ཆགས་སོང་། ད་ཡིན་ནའི་ད་ཅིག་གང་གོ་བདེ་བ་ཨ་ནི་ཅིག་བློ་ལ་འཆར་བདེ་བ་ཅིག་མར་བྲིས་པའི་ཁུལ་ཡིན། ད་ང་ནི་མ་གཞུང་དོན་དངོས་ལ་འཇུག་གི་ཡིན། ད་ད་ལྟ་ང་ཚོ་འདི་ས་བཅད་བྱས་པ་ཡིན་ན་ངས་འདི་རྩོམ་ཤོག་ཤོག་གྲངས་གསུམ་པ་ནས་མར་འགྲོ་གི་ཡིན། གཉིས་པ་ལས་ཀྱི་ཀུན་འབྱུང་འཆད་པ་ལ་ལས་མདོར་བསྟན་པ་དང་ལས་སྤྲོས་ཏེ་འཆད་པ་གཉིས། དང་པོ་དེ་ལ་ཡང་ལས་ཀྱི་དབྱེ་བ་དང་སྒྲའི་བརྗོད་རིགས་དོན་གྱི་དབྱེ་བ་ཕྱེ། དང་པོ་དེ་ལ་ཡང་ད་ད་ལྟ་ངས་འདི་ཞུ་བའི་གཅིག་ལ་ཡང་དཔྱད་རྩོམ་ནང་ལོགས་ལ་ཡང་ཀུན་བཏུས་ཀྱི་རྩ་བ་གང་ཡིན་པ་དེ་ནི་ཡི་གེ་ནག་པོ་ཅིག་ནང་བཟོས་ནས། དེ་ལ་འདི་ཡིན་ད་ལྟ་ལས་གང་ཞེ་ན། སེམས་པའི་ལས་དང་བསམ་པའི་ལས་ཏེ། ལས་ཀྱི་མཚན་ཉིད་མདོར་བསྟན་པའོ། ད་དོན་ནི་སྤྱིར་ལས་ལ་ཡང་སེམས་པའི་ལས་དང་བསམ་པའི་ལས་གཉིས་ཀྱི་སྒོ་ནས་ལས་དངོས་ཀྱི་དབྱེ་བ་དེ་དག་སོ་སོ་ནས་ལས་ཕྱེ་བའི་སེམས་པའི་ལས་དང་བསམ་པའི་ལས་གཉིས་ཀྱི་ཁྱད་པར། གསན་གྱི་འདུག་ཨེ། གསན་གྱི་འདུག་ཨ། འོ་དོ་གསུང་རོགས་གནང་། དེ་རྒྱབ་ལྗོངས་ཀྱི་གཞན་དག་དེ་ཚོ་མར་སྐད་དེ་བཀག་རོགས་གནང་། ལགས་སོ། ད་ད་ལྟ་ངས་འདི་ལ་ཡ། བྱས་ཙང་ལས་ཀུན་འབྱུང་ལས་ཀུན་འབྱུང་བཤད་ཡོང་དུས་ལས་བཤད་ཡོང་དུས་སྤྱིར་བཏང་ལས་དེ་ལ་ཡ། ནང་པའི་གྲུབ་མཐའ་སྨྲ་བ་བཞི་གི་ལས་ཀྱི་ངོ་བོ་འགྱུར་ཚུལ་ག་འདྲ་ཡིན་གྱི་མེད་དེ་རོབ་ཙམ་ཅིག་ཞུས་ཡོད། ད་དེ་གི་མ་དོན་དག་རྡོག་རྡོག་བྱས་ནས་ཞུས་པ་ཡིན་ན། ད་ལྟ་ང་ཚོའི་ལས་དེ་ལ་ཡ། བྱེ་བྲག་སྨྲ་བ་དང་དབུ་མ་ཐལ་འགྱུར་བ་གི་ལས་གཟུགས་ཅན་དུ་འདོད་ཡ་དང་དེ་ག་ནང་བཞིན་གྱི་མདོ་སྡེ་པ་དང་ཡང་སེམས་ཙམ་པ་དང་དབུ་མ་རང་རྒྱུད་པ་དེ་ཚོ་གི་ལས་དེ་ལ་ཡང་སེམས་བྱུང་སེམས་པ་ཡིན་པའི་ཁྱད་པར་མི་འདྲ་གཅིག་བྱས། ཨ་ནི་གཉིས་ལ་ཡང་དབུ་མ་ཐལ་འགྱུར་བ་དང་བྱེ་བྲག་སྨྲ་བ་གཉིས་ཀྱི་ནང་ལོགས་ཡང་བྱེ་བྲག་སྨྲ་བའི་གི་ལུགས་ལ་ཡང་ལས་ཡིན་ན་གཟུགས་ཅན་ཡིན་པའི་ཁྱབ་པ་བྱས། དབུ་མ་ཐལ་འགྱུར་བའི་ལུགས་ལ་ཡང་ལས་ལ་ཡང་གཟུགས་ཤེས་གཉིས་ཀ་འཇུག་པ་བྱས། ད་ལྟ་ངས་འདི་ནང་ལོགས་ཡང་མ་རོབ་ཙམ་ཅིག་བྲིས་བཞག་ཡོད། ད་ད་ལྟ་ང་ཚོ་སྐབས་སུ་བབས་པའི་མངོན་པ་ཀུན་བཏུས་ཀྱི་ལུགས་ལ་ཡང་ལས་ཀྱི་མཚན་ཉིད་བཤད་ཡོང་དུས་སྐབས་ལ་ཡང་རང་དང་མཚུངས་ལྡན་གྱི་འཁོར་བཅས་རང་ཡུལ་ལ་རང་སྟོབས་ཀྱིས་བསྐུལ་བར་བྱེད་པའི་མངོན་པར་བསྐུལ་བར་བྱེད་ཅིང་མངོན་པར་འདུ་བྱེད་པའི་ལས་ཅན་གྱི་སེམས་བྱུང་སེམས་པ་དེ་ལས་ཀྱི་མཚན་ཉིད་ཡིན། དབྱེ་ན་སེམས་པའི་ལས་དང་བསམ་པའི་ལས་གཉིས། བྱེད་ལས་ནི་མདོ་ཁ་ལན་ལ་ཀུན་སློང་མེད་ཀྱང་རིག་པ་ཙམ་གྱིས་ལྕགས་གཡོ་བར་བྱེད་པ་བཞིན། འདི་ཡང་ཡོད་པ་ཙམ་གྱིས་སྤྱོད་ཡུལ་ལ་སྤྱོད་ཡུལ་ཅན་ལ་སོགས་པའི་ཡུལ་ཀུན་ཏུ་གཡོ་བ་སྟེ། སྲིད་པའི་གི་རྟེན་བྱེད་ཅིང་མངོན་པར་འདུ་བྱེད་པའི་ལས་ཀུན་ནས་གསོ་བར་བྱེད་པའོ། ཅེས་ད་ལྟ་ང་ཚོ་མངོན་པ་ཀུན་བཏུས་ཀྱི་ལོགས་ལ་ཡང་ལས་དེ་ལ་ཡང་ཟེར་རྒྱུ་སེམས་པ་བྱེད། དེ་ལ་ཡང་ལས་དེ་ལ་ཕར་ཕྱེ་བ་ཡིན་ན་སེམས་པའི་ལས་དང་བསམ་པའི་ལས་གཉིས་བྱེད། འོ་ད་དེ་གཅིག་བྱེད། ད་ད་ག་ནང་བཞིན་གྱི་མཛོད་ལུགས་བྱེ་བྲག་སྨྲ་བའི་ལུགས་ཞིག་ཆ་བྱེད་པ་ཡིན་ན་ད་གིན་གོང་དུ་ཞུས་པ་ནང་བཞིན་ལས་ལ་གཟུགས་ཅན་ཡིན་པས་ཁྱབ་ཀྱི་ཡོད་པ་ཡིན་སོང་ཙང་ལས་ཀྱི་མཚན་ཉིད་བཞག་ཡོད་དུས་ག་ལ་ཡང་རང་དང་མཚུངས་ལྡན་གྱི་སེམས་ཡུལ་ལ་གཡོ་བར་བྱེད་པའི་གཟུགས་ཅན་ཞིག་ལ་ཡང་ལས་ཀྱི་མཚན་ཉིད་འདོད་ཀྱི་རེད། ད་དེ་གི་ཤེས་བྱེད་ཀྱི་ཁུངས་དེ་ལ་ཡང་མདོ་སྔགས་རབ་འབྱམས་སྨྲ་བ་པཎ་ཆེན་བསོད་ནམས་གྲགས་པ་མཆོག་གིས་མཛོད་ཤེས་བྱ་རབ་གསལ་གྱི་ལུང་དང་ད་ག་ནང་བཞིན་གྱི་སྡོམ་གསུམ་ནོར་བུ་བྱེ་རྡོལ་གྱི་ལུང་དང་ད་ག་ནང་བཞིན་གྱི་བླ་མ་རྗེ་བཙུན་པ་ཆེན་པོ་མཆོག་གིས་ཨ་ནི་མངོན་པ་མཛོད་ཀྱི་བཤད་པ་ནང་ངས་ལུང་དེ་དྲངས་བཞག་ཡོད། ད་ཚང་མ་མཁྱེན་གྱི་རེད་བསམ་གྱི་ཡོད། དེ་དང་མཉམ་དུ་ལ་ཡང་ད་ལྟ་བྱེ་བྲག་སྨྲ་བའི་ལུགས་ལ་ཡང་རང་དང་མཚུངས་ལྡན་གྱི་སེམས་ཡུལ་ལ་གཡོ་བར་བཤད་པ་ཟེར་དུས་ག་ལ་ཡང་གཟུགས་ཅན་ལ་ཡང་མཚུངས་ལྡན་གྱི་སྐད་ཆ་ག་འདྲ་རེད་ཟེར་དུས་ག་ལ་སྤྱིར་བཏང་མངོན་པ་ཀུན་བཏུས་ཀྱི་ནང་ལ་མཚུངས་ལྡན་དེ་ལ་མཚུངས་ལྡན་རྣམ་པ་དྲུག་ད་དེ་གི་མར་འགྲེལ་བཤད་དང་བཅས་པ་འདི་ནས་མར་བཀོད་བཞག་ཡོད། དེ་ཕར་འགྲེལ་བཤད་ཞུ་མ་དགོས་པ་བྱེད། ད་དེ་གཉིས་ད་གིན་གོང་དུ་ཞུས་པ་ནང་བྱེ་བྲག་སྨྲ་བ་དང་ཐལ་འགྱུར་ལུགས་ལ་ཡང་ག་ཟེར་བ་ལུས་ངག་གི་ལས་ད་བསམ་པའི་ལས་ཟེར་ན་མི་འདུག་ལས་དེ་ལ་གཟུགས་ཅན་ག་འདྲ་ཟེར་བྱ་སྟངས་ག་རེ་རེད་གསུངས་ཡོང་དུས་ག་ལ་ཡང་འཇིག་རྟེན་གྲགས་ཚོད་དང་མཐུན་པའི་དབང་དུ་བྱས་པ་ཡིན་ན་ལུས་ངག་གི་བྱ་བ་ལ་ཡང་ང་ཚོ་ལུས་ངག་གི་བྱ་བ་ལ་ཡང་ལས་ཀ་བྱེད་ཟེར་གི་རེད་བ། བྱས་ཙང་ལས་སུ་འཇུག་པ་ནང་བཞིན་བྱས་ནས་བྱས་ཙང་བྱེ་བྲག་སྨྲ་བའི་ལུགས་ལ་ལས་ཡིན་ན་གཟུགས་ཅན་ཡིན་པས་ཁྱབ་ཀྱི་རེད། དབུ་མ་ཐལ་འགྱུར་ལུགས་ལ་ཡང་ལུས་ངག་གི་ལས་རྣམ་པར་རིག་བྱེད་དང་རྣམ་པར་རིག་བྱེད་མ་ཡིན་པའི་གཟུགས་ཟེར་ན་ལུས་ངག་གི་ལས་དེ་ལ་གཟུགས་ཅན་ཡིན་པས་ཁྱབ་ཀྱི་རེད། བྱས་ཙང་དེ་འགྲོ་སྟངས་དེ་ཡིན། ད་ད་ལྟ་ང་ཚོ་ད་དེ་གི་མར་གདོང་མར་རྒྱབ་ནས་ཞུས་པ་ཡིན་ན་ངས་འདི་ཁ་ཐོག་ལ་ཡ་ཕལ་ཆེར་ཤོག་གྲངས་འདི་ཡིན་པ་ཡོད་དྲན་སོང་། ཤོག་གྲངས་13་ནང་ལ་མར། འདི་དག་གི་དགོངས་པ་གཏད་སོ་ཡང་མཐར་གཏུགས་ན། དྲི་མ་མེད་པའི་རིགས་པས་ཀྱི་གསང་བའི་གནས་ཕྲ་མོ་རྣམས་ཤེས་དགོས་པ་འདིར་བཤད་པར་བྱ་སྟེ། ད་ནི་མར་ཀློག་བྱས་ན་ཕྱིན་འགྲོ་གི་བསམ་གྱི་འདུག་མདོ་སེམས་གཉིས་དང་དབུ་མ་རང་རྒྱུད་པ་རྣམས་ཀྱིས་ལས་བཤད་པ་དེ། ཡུལ་ལ་སྐུལ་མ་བྱེད་མཁན་གཙོ་ཆེ་བས་དེའི་དབང་དུ་བྱས་ན་སེམས་བྱུང་སེམས་པ་ཉིད་ལས་སུ་བཞག་པ་དང་། དབུ་མ་ཐལ་འགྱུར་བ་དང་བྱེ་བྲག་སྨྲ་བའི་འཇིག་རྟེན་གྱི་ཐ་སྙད་གྲགས་ཚོད་དང་མཐུན་པར་ལས་བཤད་པ་དེ་བྱ་བ་ལ་འཇུག་པས་དེའི་དབང་དུ་བྱས་ན་ལུས་ངག་གི་རྣམ་པར་རིག་བྱེད་དང་རིག་བྱེད་རིག་མིན་ཀྱང་ལས་སུ་བྱེད་པ་ཡིན་ནོ། ཡང་ན་མདོ་སེམས་གཉིས་དང་དབུ་མ་རང་རྒྱུད་པ་རྣམས་ཀྱིས་དགེ་མི་དགེའི་ལས་ཀྱི་བག་ཆགས་སམ། ས་བོན་ངེས་པར་རྣམ་ཤེས་ཀྱི་སྟེང་དུ་བསྒོས་ཤིང་དེའི་སྟེང་དུ་འབྲས་བུ་འབྱིན་པར་འདོད་པའི་གནད་ཀྱིས་ལུས་ངག་གི་ལས་གཟུགས་ཅན་ཡིན་ན་དེ་དོན་འབྱུང་བ་མི་འཐད་པས་ན། ལས་ལ་སེམས་བྱུང་སེམས་པ་ཡིན་པས་ཁྱབ་པ་འདོད་དགོས་པར་འབྱུང་བ་དང་། དབུ་མ་ཐལ་འགྱུར་བ་དང་བྱེ་བྲག་སྨྲ་བའི་ལུགས་ལ་དེ་ལྟར་མི་དགོས་པའི་གནད་ཀྱིས་ལུས་ངག་གི་ལས་ལ་གཟུགས་ཅན་དུ་འདོད་པ་ཡིན་ནམ་སྙམ་སྟེ་ངེས་པ་མ་ཐོབ་པས་དཔྱད་དགོས་པ་མང་ཡང་རེ་ཞིག་མ་སྤྲོས་སོ། ད་ངས་ད་ལྟ་གྲུབ་མཐའ་མ་སོ་སོ་གི་ལས་ཀྱི་ངོ་བོ་འཇུག་ཚུལ་དེ་ལ་ཡང་མདོར་བསྡུས་ཙམ་ཞིག་ཏུ་ཞུ་ཡ་ཡིན། ད་དེ་ནས་མར་ས་བཅད་གཉིས་པ་ལས་སྤྲོས་ཏེ་འཆད་པ་དང་། སྤྱིར་བཏང་ངས་འདི་ས་བཅད་དེ་ལ་ཡང་གཞུང་ཁག་གི་ནང་ལོགས་ལ་ཡང་ཅིག་སོ་སོ་གི་ལེགས་ཆ་ལེན་ནས་མར་བསྒྲིགས་བཞག་རྒྱུ་དེ་འདྲ་ཅིག་ཆགས་བསྡད་ཡོད། བྱས་ཙང་དེ་འདྲ་ཡིན་སོང་ཙང་ད་ལས་སྤྲོས་ཏེ་འཆད་ཡོང་དུས་ག་ལ་ཡང་ལས་གསུམ་ཚན་གཉིས་སུ་དབྱེ་བ་དང་། མི་དགེ་བ་དང་དགེ་བའི་ལས་བཅུ་ཚན་གཉིས་སུ་དབྱེ་བ་དང་། ལས་རྣམ་གྲངས་གཉིས་སུ་དབྱེ་བ་དང་། ལས་རབ་ཏུ་དབྱེ་བ། རྣམ་གཞག་གི་ལམ་ལས་བྱེ་བྲག་ཏུ་བཤད་པ། ད་འདི་ཁ་ཐོག་ལ་ཡང་ལས་གསུམ་ཚན་དུ་བཤད་ཡོང་དུས་ག་ལ་མངོན་པ་ཀུན་བཏུས་ཀྱི་ནང་ལོགས་ལ་ཡང་ག་རེ་ཟེར་དགོས་རེད། སེམས་པའི་ལས་དེ་ལ་ཡང་སེམས་མངོན་པར་འདུ་བྱེད་པའི་ཡིད་ཀྱི་ལས་དེ་བྱེད། དེ་ལ་ཡང་བསོད་ནམས་དང་བསོད་ནམས་མ་ཡིན་པ་དང་མི་གཡོའི་ལས་གསུམ་བྱེད། བསམ་པའི་ལས་དེ་ལ་ཡང་ལུས་ཀྱི་ལས་དང་ངག་གི་ལས་དང་ཡིད་ཀྱི་ལས་བཅས་གསུམ་ཡོང་གི་འདུག་བ། སྤྱིར་བཏང་གྲུབ་མཐའ་ག་རེ་ཟེར་དགོས་རེད། གྲུབ་མཐའ་གཞན་གྱི་ལུགས་ལ་ཡང་བསམ་པའི་ལས་དེ་ལ་ལུས་ངག་གི་ལས་མ་གཏོགས། ད་ནི་མཛོད་ལུགས་ལ་བྱས་པ་ཡིན་ན་བསམ་པའི་ལས་དེ་ལ་ལུས་ངག་གི་ལས་མ་གཏོགས་ཡིད་ཀྱི་ལས་འཇུག་གི་ཡོད་མ་རེད། བྱས་ཙང་དེ་ཡིན་དུས་ཡང་མངོན་པ་ཀུན་བཏུས་དང་མི་འདྲ་བ་བྱས་ནས་འདི་ག་དུ་ལ་མར་གདོང་རྒྱབ་ནས་ཞུས་པ་ཡིན་ན། འདིར་བསམ་པའི་ལས་ལ་ཡང་ཡིད་ཀྱི་ལས་བཤད་པས། གཞུང་མངོན་པ་འོག་མ་མཛོད་ནས་བཤད་པ་དང་མི་འདྲ་སྟེ། མཛོད་ལས། དེ་ཕྱིར་ལུས་དང་ངག་གི་འདི་དག་རྣམ་རིག་རྣམ་རིག་མིན་ཞེས་བསམ་པའི་ལས་ལ་ལུས་ངག་གི་ལས་ཡིན་པས་ཁྱབ་པ་གསུངས་པའི་ཕྱིར་རོ། བྱས་ཙང་མངོན་པ་གོང་འོག་གཉིས་ཀྱི་ཡང་གསུང་སྟངས་ཏོག་ཙམ་མི་འདྲ་ཡོད་པ་དེ་གཅིག་ཞུ་ཡ་དང་། ད་དེ་ནས་དེ་འོག་ལ་མར་ངས་གདོང་རྒྱབ་གདོང་མར་ཞུ་བཞག་གི་ཡིན། ད་འདི་ཁ་ཐོག་ལ་ཡང་མྱུར་བར་ངེས་པའི་ལས་བཤད་ཡོང་དུས་མངོན་པ་ཀུན་ད་ཤོག་གྲངས་22་ནང་མར་སླེབས་ཤག་མྱུར་བར་ངེས་པའི་ལས་བཤད་ཡོང་དུས་མྱུར་བར་ངེས་པའི་ལས་དེ་ལ་ཡང་བྱེ་བྲག་སྨྲ་བའི་གི་ངེས་པའི་ལས་ལ་གཉེན་པོ་སྟོབས་བཞི་གིས་འདག་པ་མེད་པར་གསུངས་པས་རྣམ་སྨིན་འབྱུང་བར་ངེས་པའི་ལས་དེ་ལས་ངེས་པའི་གི་དོན་དག་བྱེད། གྲུབ་མཐའ་གོང་མའི་གི་ངེས་པའི་ལས་ཀྱང་གཉེན་པོས་འདག་པར་གསུངས་པས་ངེས་པའི་ལས་ཡིན་ན་རྣམ་སྨིན་འབྱུང་བར་ངེས་པས་མ་ཁྱབ་པ་དང་། འོ་ན་ངེས་པའི་ལས་འདི་དོན་ག་རེ་རེད་ཟེར་དུས་ག་ལ་ཡ། ཞེ་ས་གཉིས་ཀྱི་ཡན་ལག་གཉིས་དང་ལྡན་པའི་ལས་ཞིག་ལ་འཇུག་སྟེ། ས་ཡི་དངོས་གཞི་ལས་མྱུར་བར་ངེས་པའི་ལས་ནི་བསམ་བཞིན་དུ་བྱས་པ་དང་བསགས་པ་གང་ཡིན་པའོ། མྱུར་བར་འགྱུར་བ་མ་ངེས་པའི་ལས་ནི་བསམ་བཞིན་དུ་བྱས་ལ་མ་བསགས་པ་གང་ཡིན་པ་ཞེས་གསུངས་པ་ལྟར་རོ། བྱས་ན་འདི་ག་དུས་ལ་ཡང་མྱུར་བར་ངེས་པའི་ལས་དེ་ལ་ཡང་བཞག་སྟངས་དེ་ལ་ཡང་མངོན་པ་འོག་མ་མཛོད་ལུགས་ཀྱི་བཤད་སྟངས་དང་མངོན་པ་གོང་མ་ནི་ག་རེ་ཟེར་ཀུན་བཏུས་ཀྱི་བཤད་སྟངས་གཉིས་ཏོག་ཙམ་མི་འདྲ་ཡོང་གི་འདུག་ བྱེ་བྲག་སྨྲ་བའི་ལུགས་བཞག་བྱས་ན་ངེས་པའི་ལས་ལ་གཉེན་པོ་སྟོབས་བཞི་ཚང་བའི་སྒོ་ནས་འདག་པ་མེད་པར་གསུངས་པ་ཡིན་སོང་ཙང་ངེས་པའི་ལས་དེ་ལ་ཡང་རྣམ་སྨིན་མྱོང་བ་ངེས་པ་དང་མ་ངེས་ཐོག་ནས་གསུངས་ཡོང་གི་འདུག་མངོན་པ་ཀུན་བཏུས་ཀྱི་ལུགས་ལ་ཡང་བྱས་ཙང་ག་རེ་ཟེར་དགོས་རེད། ངེས་པའི་ལས་དེ་ལ་ཡང་གཉེན་པོ་སྟོབས་བཞི་ཚང་བའི་སྒོ་ནས་བཤགས་སྡོམ་བྱས་པ་ཡིན་ན་ཁོ་བཤགས་པ་འདག་པ་ད་གསུངས་པ་ཡིན་སོང་ཙང་བྱས་ཙང་རྣམ་སྨིན་ངེས་མ་ངེས་ཀྱི་ཐོག་ནས་ཁྱད་པར་བཞག་གི་མི་འདུག་དེ་ག་རེ་རེད་ཟེར་དུས་སྐབས་ལ་ཡང་ཞེན་ས་གཉིས་དང་གཉིས་ལྡན་གྱི་ཡན་ལག་ད་ཞེན་ས་གཉིས་དང་ལྡན་པའི་ཡན་ལག་ཅིག་ཚང་མཁན་ཅིག་ལ་ཡང་ངེས་པའི་ལས་དང་དེ་མ་ཚང་གི་ལས་དེ་ལ་ཡང་མ་ངེས་པའི་ལས། ད་འདི་སྐབས་ཐོག་ལ་ཡང་བྱས་པ་དང་བསགས་པ་གཉིས་ལ་མུ་བཞི་དང་དེ་ནས་གཞུང་ནང་ལོགས་ལ་ཡང་གསུང་སྟངས་ཚང་མ་འདི་ནས་མར་བཀོད་བཞག་ཡོད། དེ་ག་རེ་ཟེར་དུས་ཡང་ཅིག་དེ་ཚོ་ལ་ཡང་ཅིག་མགོ་འཁྲུག་པོ་འདྲ་ཅིག་དང་ཡོད་པ་ཡིན་སོང་། དེ་མར་གཞུང་ནང་ལ་ཡོད་མཁན་ཚང་མ་མར་བཀོད་བཞག་ཡོད། ད་ཡང་ད་ལྟ་འདི་སྐབས་ཐོག་ལ་ཞེ་ས་སྙན་ངག་གི་ལས་བཤད་ཡོང་དུས་སྐབས་ལ་ཡང་ས་ཡི་དངོས་གཞི་ནས་བཤད་པའི་བྱས་ལ་མ་བསགས་པའི་ལས་དེ་ལ་ལས་བཅུ་དང་། ཨ་ནི་རྣམ་པ་གཏན་ལ་དབབ་པའི་བསྡུ་བ་གི་ནང་ལོགས་ལ་ཡང་ཞེ་ས་གི་ལས་དེ་ལས་བདུན་མ་གཏོགས་བྱས་ན་དེ་ཡིན་པ་ཡིན་སོང་ན་དེའི་ཐོག་ལ་ཡང་དོགས་གཅོད་འདི་བྱས་ཡོང་དུས་སྐབས་ལ་ཡང་འདི་ནི་མར་བཀོད་བཞག་ཡོད། ས་ཡི་དངོས་གཞི་ལས་བཤད་པའི་ལས་བཅུ་ནི་སྤྱིར་བྱས་ལ་མ་བསགས་པའི་ལས་ཀྱི་དབྱེ་བ་དང་། བསྡུ་བ་ནས་བཤད་པའི་ལས་བདུན་ནི་སྲོག་གཅོད་པའི་ལས་མི་དགེ་བ་བྱས་ལ་མ་བསགས་པའི་ལས་ཀྱི་དབྱེ་བ་ཡིན་པས་སྐྱོན་མེད་དོ། ཞེས་དང་། ས་ཡི་དངོས་གཞི་ལས་བཤད་པའི་བྱས་ལ་མ་བསགས་པའི་ལས་དེ་ལ་ཨ་ནི་གཞི་བསྡུ་བ་ནས་བཤད་པའི་གི་བྱས་ལ་མ་བསགས་པའི་ལས་བདུན་པོ་ག་རང་ཡིན་པས་ཁྱབ་ཀྱི་མ་རེད། རྒྱུ་མཚན་ག་རེ་རེད་ཟེར་དུས་སྐབས་ལ་ཡང་ས་ཡི་དངོས་གཞི་ལས་བཤད་པའི་བྱས་ལ་མ་བསགས་པའི་ལས་བཅུ་གསུང་ཡ་དེ་སྤྱིར་བཏང་བྱས་ལ་མ་བསགས་པའི་ལས་ཀྱི་ཐོག་ནས་བཤད་ཀྱི་ཡོད་རེད། ད་ལྟ་རྣམ་པ་གཏན་ལ་དབབ་པའི་བསྡུ་བའི་གི་ཐོག་ལས་བྱས་ལ་མ་བསགས་པའི་ལས་ཟེར་ཡ་དེ་སྲོག་གཅོད་པའི། རྒན་གསུང་དེ་ཡར་བཀག་སོང་། རྒན་གྱི་གསུང་དེ་ཡར་བསྐྱར་རོགས་གནང་། ཨོ་ལགས་སོ། གསན་གནང་གི་འདུག་ད་གོ་གི་ལགས་རེད། གོ་གི་འདུག་ད་ལྟ་འདི་མི་གཞན་དག་འདི་འདྲའི་ཁ་ཤས་སྒོ་ཕྱེ་བཞག་འདུག་བ། འདི་གས་དེ་སྒོ་རྒྱབ་ཀ་འགྲོ་དུས་ཙམ་པ་འདི་སྐབས་རེ་སྐབས་རེ་འདི་ཆགས་ཀྱི་འདུག་ད་འདི། ཁོ་རང་ཡར་བཀག་འགྲོ་གི་ཡོད་ས་རེད། ལགས་སོ་ལགས་སོ། ད་གསན་གནང་གི་འདུག་བ། ཨོ། ལགས་སོ། ད་ལྟ་ངས་འདི་བྱས་ལ་མ་བསགས་པའི་ལས་དེ་ལ་ཡ། ས་ཡི་དངོས་གཞི་ལས་བཤད་པའི་བྱས་ལ་མ་བསགས་པའི་གི་ལས་བཅུ་བཤད་པ་དང་། རྣམ་པ་གཏན་ལ་དབབ་པའི་བསྡུ་བ་ནས་བཤད་པའི་བྱས་ལ་མ་བསགས་པའི་གི་ལས་བདུན་བཤད་པ་གཉིས་ཀྱི་ཡ། བྱས་ཙང་ས་ཡི་དངོས་གཞི་ལས་བཤད་པའི་བྱས་ལ་མ་བསགས་པའི་ལས་བཅུ་པོ་ཡིན་ན། རྣམ་པ་གཏན་ལ་དབབ་པའི་བསྡུ་བ་ནས་བཤད་པའི་བྱས་ལ་མ་བསགས་པའི་ལས་བདུན་པོ་གང་རང་ཡིན་དགོས་ཡ་གལ་ཡོད་མ་རེད། རྒྱུ་མཚན་ག་རེ་གསུངས་ཡོང་དུས་སྐབས་ལ་ཡ། ས་ཡི་དངོས་གཞི་ལས་བཤད་པའི་བྱས་ལ་མ་བསགས་པའི་ལས་དེ་ལས་སྤྱི་ཚང་མ་གི་ཐོག་ནས་གསུང་གི་ཡོད་རེད། རྣམ་པ་གཏན་ལ་དབབ་པའི་བསྡུ་བའི་ཐོག་ནས་བྱས་ལ་མ་བསགས་པའི་ལས་ཟེར་ཡ་དེ་སྲོག་གཅོད་པའི་ལས་བྱེ་བྲག་པ་གཅིག་ལ་སྦྱར་ནས་གསུང་དགོས་ཤེ་ན། དེ་ཡི་དོགས་གཅོད་དང་བཅས་པ་མར་བཀོད་བཞག་ཡོད། ཨོ་དེ་གཅིག་དང་། དེ་ནས་དེའི་འོག་ལ་ཡ་རྒྱས་པར་བཤད་པ་དེ་ལ་ཡ་དགེ་མི་དགེའི་ལས་ལམ་བཅུ་ཡི་རང་རང་གི་འབྲས་བུ་གསུམ། རྣམ་སྨིན་གྱི་འབྲས་བུ། བདག་པོའི་འབྲས་བུ། རྒྱུ་མཐུན་གྱི་འབྲས་བུ་སྒྲུབ་ཚུལ་དང་། ལྷག་པར་དུ་མི་དགེ་བ་བཅུ་པོ་དེ་གི་སྟོབས་ཆུང་ངུས་བཤད་པའི་རྣམ་སྨིན་གྱི་འབྲས་བུ་དེ་ལ་ཡ་དུད་འགྲོ་དང་། འབྲིང་གི་ཡི་དྭགས་དང་། ཆེན་པོའི་གི་དམྱལ་བ་ནས་སྐྱེ་བ་གསུང་ཡ་བྱེད། ད་ག་ནང་བཞིན་ཀུན་བཏུས་འགྲེལ་པ་རྒྱལ་སྲས་མ་ནས་གསུང་སྟངས་ད་ག་རེ་བྱེད། ད་ཡིན་ནའི་ས་ཡི་དངོས་གཞི་ནང་ལ་བཤད་སྟངས་མི་འདྲ་ག་རེ་འདུག་ཟེར་དུས་སྐབས་ལ་ཡ། བྱས་ཙང་མི་དགེ་བ། ས་ཡི་དངོས་གཞི་ནས་བཤད་པའི་ག་ཟེར་མི་དགེ་བ་ཆུང་ངུས་བཤད་པའི་གི་དུད་འགྲོ་དང་། འབྲིང་བཤད་པའི་གི་ཡི་དྭགས་དང་། ཆེན་པོ་བཤད་པའི་གི་དམྱལ་བ་ནས་སྐྱེ་བ་གསུང་སྟངས་གཅིག་དང་། མཛོད་དང་མདོ་ཡི་སྐབས་སུ་ལ་ཡ། མི་དགེ་བ་ཆུང་ངུས་བཤད་པ་ཡིན་ན་ཡི་དྭགས་དང་། ཆེན་པོ་བཤད་པ་ཡིན་ན་ཡི་དྭགས། ཆུང་ངུས་བཤད་པ་ཡིན་ན་ཡི་དྭགས་དང་། འབྲིང་བཤད་ན་དུད་འགྲོ་དང་། ཆེན་པོ་བཤད་ན་དམྱལ་བ་ནས་སྐྱེ་བ་ཡང་གསུང་སྟངས་མི་འདྲ་གཉིས་ཡོང་གི་འདུག་བྱས་ན་དེ་གཉིས་དེ་ཡང་མི་དགེ་བའི་ཁྱད་པར་ག་རེ་ཟེར་ན། སྔས་མ་གདུང་བརྒྱབ་ནས་ཞུས་ཡོད་རེད། འོ་ན་ས་ཡི་དངོས་གཞི་ལས་མི་དགེ་བ་ཆུང་ངུས་བྱས་པའི་དུད་འགྲོའི་སྐྱེ་བ་བཤད་པ་དང་། མི་དགེ་བ་དེ་དག་གི་དགོངས་པ་ཇི་ལྟར་འགྲེལ་ཞེ་ན། བཤད་པར་བྱ་སྟེ། མི་དགེ་བ་ཆུང་ངུས་བྱས་པའི་ཡི་དྭགས་སུ་སྐྱེ་བ་གསུངས་པ་ནི། དུད་འགྲོ་ལས་ཡི་དྭགས་ཤེས་པ་གསལ་བ་དང་ཐར་སླ་བ་ལ་དགོངས་ནས་གསུངས་པ་ཡིན་པས་གཞུང་སྔ་ཕྱི་འགལ་བ་མེད་པར་གསུངས་སོ། སྤྱིར་བཏང་བྱས་ན་མི་དགེ་བ་ཆུང་ངུས་བྱས་པ། ཆུང་ངུས་བྱས་པ་ཡིན་ན་དུད་འགྲོ་རེད་བ། འབྲིང་བྱས་པ་ཡིན་ན་ཡི་དྭགས་བྱས། ཆེན་པོ་བྱས་པ་ཡིན་ན་དམྱལ་བ་རེད་བ། ཡིན་ནའི་ད་ལྟ་གི་མཛོད་དང་མདོ་ཡི་སྐབས་སུ་ཆུང་ངུས་བྱས་པ་ནི་ཡི་དྭགས་གསུང་ཡ་དེ་ཡི་དྭགས་ལ་ཡང་དུད་འགྲོ་ལས་ཤེས་པ་གསལ་བ་དང་། དེ་ནི་དེ་ལས་ཐར་སླ་བའི་དགོངས་ནས་གསུངས་པ་རེད། འོ་དེ་གི་ཡང་གསུང་སྟངས་མི་འདྲ་གསུང་སྟངས་དེ་གཅིག་ད་དེ་ནི་མ། འཕེན་ཚུལ་གྱི་ལས་སྐོར་དེ་རེད། ད་འཕེན་ཚུལ་གྱི་ལས་སྐོར་དེ་ལ་ཡང་མཛོད་ནས་བཤད་པའི་གི་གཅིག་གིས་སྐྱེ་བ་འཕེན། གཅིག་གིས་ནི་ཡོངས་རྫོགས་བྱེད་པ་དུ་མ་ཡིན་གསུངས་ཡོད་དུས་སྐབས་ལ་ཡང་མཛོད་ལུགས་ནང་ན་ལ་ཡང་འཕེན་བྱེད་ཀྱི་ལས་གཅིག་གིས་སྐྱེ་བ་གཅིག་མ་གཏོགས་སྐྱེ་བ་དུ་མ་འཕེན་པ་མེད་གསུང་གི་ཡོད་རེད་བ། བྱས་ན་དེ་དང་མི་འདྲ་བ་བྱས་ནས་མངོན་པ་ཀུན་བཏུས་ལས་བྱས་པ་ཡིན་ན་ཡང་ལས་གཅིག་གིས་ལུས་གཅིག་འཕེན་པ་དང་། ལས་གཅིག་གིས་ལུས་དུ་མ་འཕེན་པ་དང་། ལས་དུ་མ་གིས་ལུས་གཅིག་འཕེན་པ་དང་། ལས་དུ་མ་གིས་ལུས་དུ་མ་འཕེན་པ་ཟེར་དུས་སྐབས་ལ་ཡང་འཕེན་པ་རྣམ་པ་བཞི་གི་ཐོག་ནས་གསུང་གི་འདུག་བྱས་ཙང་དེ་ཡང་མཛོད་ལུགས་དང་མངོན་པ་གོང་འོག་མི་འདྲ་བ་ཅིག་འདུག་ཟེར་ནས་འདི་ནི་མར་བཀོད་བཞག་ཡོད། དེ་ནས་གཉིས་པ་དེ་ལ་ཡ། ད་ལྟ་ཀུན་བཏུས་ནང་ལོགས་ལ་ཡ། ལས་རྣམ་གྲངས་བཤད་ཡོང་དུས་སྐབས་ལ་ཡ་བསོད་ནམས་ཀྱི་ལས་བསོད་ནམས་མ་ཡིན་པ་མི་གཡོ་བའི་ལས། ད་ལྟ་ང་ཚོ་མི་གཡོ་བའི་ལས་གསུང་ཡ་དེ་ལ་ཡ། བྱས་ཙང་འདི་ལ་ཡང་མི་གཡོ་བ་འགྲོ་སྟངས་དེ་ལ་ངས་ཁ་གསལ་བཏང་ཡོད། ཇི་ལྟར་འདི་ལ་མི་གཡོ་བ་ཞེས་བཤད་ཅེ་ན། གཟུགས་དང་གཟུགས་མེད་པའི། རྫོགས་བྱེད་དགེ་བའི་ལས་ཀྱི་རྣམ་པར་སྨིན་པ་འབྲས་བུ་ས་ཡི་ངེས། ད་འདི་ལ་ཡ་ཀུན་བཏུས་ནས་བྱེད་ཀྱི་ཡིན་ན། གཟུགས་གཟུགས་མེད་འཕེན་བྱེད་ཀྱི་ལས་དེ་ལ་ཡ་ལས་མི་གཡོ་བ་ཡིན་པ་དེ་ལ་ཡ་རྒྱུ་མཚན་གསུམ་འདྲ་ཅིག་བཀོད་ཡོད་པ་འདུག་བྱས་ན་ས་ཡི་ངེས་པའི་འབྲས་བུ་འབྱིན་པ་དང་མཉམ་པར་བཞག་པའི་ཟག་པ་དང་ས་འོག་མའི་སྐྱོན་གྱིས་མི་གཡོ་བ། ད་ངས་འདི་ལ་ཡ་གསལ་ཁ་སྟོན་དགོས་ཅིག་ག་རེ་རེད་ཟེར་དུས་སྐབས་ལ་ཡ། ལས་གཡོ་བ་དང་མི་གཡོ་བ་བྱེ་བྲག་པ་ཅིག་ལ་ཕར་སྦྱར་ཡོང་དུས་སྐབས་ལ་ཡ་འཕེན་བྱེད་ཀྱི་ལས་ཡིན་ན་ལས་མི་གཡོ་བ་ཡིན་ཆགས་ཀྱི་ཡོད་རེད། ད་ལྟ་ལས་གཡོ་བ་དང་མི་གཡོ་བ་ཟེར་དུས་མར་མཐར་གཏུགས་ཡོང་དུས་སྐབས་ལ་རྫོགས་བྱེད་ཀྱི་ལས་ཀྱི་ཐོག་ནས་ལས་གཡོ་བ་དང་མི་གཡོ་བ་གི་ཐོག་ནས་ཁྱད་པར་དེ་གསུངས་ཡོད་ཀྱི་འདུག་བྱས་ཙང་དེ་ད་མ་གཞི་ཞུ་དགོས་ཡ་དོགས་གཅོད་ཡོང་གི་རེད་དྲན་གི། བྱས་ཙང་དེ་ཡང་ཐར་ལམ་གསལ་བྱེད། མཛོད་ཊཱིཀ་ཐར་ལམ་གསལ་བྱེད་དང་མཆན་འགྲེལ་དེ་ཚོ་ནང་ལ་ཡང་གོ་བ་བླང་སྟངས་དེ་ཡང་ཡག་པོ་ཅིག་མེད་ན་བླང་མ་ཐུབ་པ་ཡིན་ན་ཡང་འཕེན་བྱེད་ཀྱི་ལས་ལ་སྦྱར་བ་ཡིན་ན་ནང་འགལ་མང་པོ་ཐོན་ཡོང་གི་རེད། རྒྱུ་མཚན་ག་རེ་ཟེར་དུས་ང་ཚོ་མཛོད་ཞིག་ག་རེ་ཟེར་དགོས་རེད། མཛོད་ཊཱིཀ་ཐར་ལམ་གསལ་བྱེད་དང་མཆན་འགྲེལ་ནང་ལ་མར་གསུངས་ཡོང་དུས་སྤྱིར་བཏང་མཛོད་རང་འགྲེལ་གྱི་ནང་ལ་མར་གསུངས་ཡོང་དུས་འདོད་པ་ལྷ་འཕེན་བྱེད་ཀྱི་ལས་ཀྱི་མར་ག་རེ་ཟེར་དགོས་རེད། དུད་འགྲོ་དང་དེ་ནས་མར་ཡི་དྭགས་དང་དེ་འདྲ་གི་ཐོག་ནས་མར་བཤད་ཡོང་དུས་སྐབས་ལ་ཡང་རྫོགས་བྱེད་ལས་དགེ་བ་གི་ཐོག་ནས་རྫོགས་ཚུལ་བཤད་དགོས་རེད་མ་གཏོགས་འཕེན་བྱེད་ཀྱི་ལས་ཀྱི་ཐོག་ནས་བཤད་པ་ཡིན་ན་ཨ་ནི་ལས་ངན་པ་མ་ཡིན་པ་ཆགས་འགྲོ་ཡ་དང་གནས་དང་གནས་མ་ཡིན་པ་ཕྱིན་པའི་སྟོབས་བཤད་ཡོང་དུས་གནས་ངན་པ་མ་ཡིན་པ་ཐལ་ཡོད་ཀྱི་དེ་འདྲའི་གི་སྐྱོན་ཡོང་གི་རེད་བསམ་གི། བྱས་ཙང་དེ་ཡང་མ་གཞི་རྗེས་མ་དོགས་གཅོད་ཡོང་གི་རེད་བསམ་གི་འདུག་དགེ་བཤེས་ལགས་ད་གང་ལྟར་སྐར་མ་5འི་ནང་ལ་འདི་གནང་རོགས་གནང་། ལགས་སོ། ལགས་སོ་རིན་པོ་ཆེ། ད་དེ་ནས་མར་གདོང་རྒྱབ་ནས་ཅིག་ཞུས་པ་ཡིན། ད་ད་ནས་ང་ཚོ་ལས་ཀྱི་ཀུན་འབྱུང་སྐོར་ལ་ཡ་རོབ་ཙམ་བྱས། ད་ད་ངས་དེ་མར་གསུམ་པ་འགོག་པའི་བདེན་པ་གི་ཐོག་ནས་མར་འགྲོ་བཞག་གི་ཡིན། ད་གསུམ་པའི་འགོག་པའི་བདེན་པ་དེ་ལ་ཡ་དེ་རྩོམ་ཤོག་བྱས་པ་ཡིན་ན། རྩོམ་ཤོག་ཤོག་གྲངས་97ནང་མར་ཡོང་གི་འདུག་གསུམ་པ་མངོན་དུ་བྱ་བ་འགོག་པའི་བདེན་པ་འཆད་པར་བྱེད་པ་དེ་ལ་ཡ་ཀུན་བཏུས་ནང་ད་ནི་ངས་འདི་འགོག་བདེན་བཤད་པ་ཁ་ཐོག་ལ་ཡ། མདོར་བསྟན་གྱི་གཞུང་དུ་མ་གཏོགས་གཞུང་ཆ་ཚང་བཀོད་མེད། རྒྱུ་མཚན་ག་རེ་ཟེར་དུས་དངོས་གནས་བྱས་ན་ད་གཞུང་གསེད་བཀྲོལ་བྱས་ཟིན་ཁ་ཕེབས་པ་ནང་བཞིན་བྱས་ནས་མར་རྩ་བ་བཀོད་ནས་ཚིག་འགྲེལ་ཞུ་དགོས་ཡོད་རེད། ཡིན་ནའི་ད་ལྟ་ངས་འདི་རྩོམ་ཤོག་མང་པོ་ཞིག་ག་ཚོད་ཅིག་མར་བསྡུས་པའི་སྐད་ཆ་ཡིན་ཏེ་མར་བསྡུས་ཐུབ་མ་སོང་། ཡང་ཅིག་གཙོ་བོ་གསལ་ཁ་སྟོན་ཡ་ཆེད་དུ་ཡིན་པ་ཡིན་སོང་ཙང་བྱས་ཙང་ངས་ད་ལྟ་འགོག་པའི་བདེན་པ་དེ་ལ་ཡ་ས་བཅད་ཆ་ཚང་དྲངས་མ་དགོས་པའི་ཐོག་ནས་ངས་འདི་མར་གདོང་རྒྱབ་ནས་ཅིག་ཞུ་གི་ཡིན། བྱས་ཙང་རྩ་བའི་མར་མདོར་བསྟན་གྱི་གཞུང་བཤད་ཡོད་དེ་འགོག་པ་12མར་ཡོང་གི་འདུག་བ། འགོག་པའི་བདེན་པ་བཤད་ཡོད་དེ་ཁྱད་ཆོས་12ཀྱི་ཐོག་ནས་མར་བཤད་ཡོང་གི་རེད། ཁྱད་ཆོས་12དེ་ལ་ཡ། 12འདི་ནི་མར་ཨང་གྲངས་དང་ཨང་གྲངས་ཀྱི་ཐོག་ནས་མར་ངེས་པ་བྱས་བཞག་ཡོད། བྱས་ཙང་མཚན་ཉིད་ངེས་པ་དང་ངས་འདི་ནང་ལ་ཡ་མཚན་ཉིད་ངེས་པ་དང་ཟབ་པ་དང་ག་རེ་ཟེར་དགོས་རེད། ཁྱད་པར་དུ་འཕགས་པ་དང་རྣམ་གྲངས་བཞི་མར་ཐིམ་པ་ཡིན་ན་བརྒྱད་ཐམ་པ་ཡོད་རེད། བརྒྱད་ཐམ་པ་དེ་འགོག་བདེན་ལ་སྒྲ་བསྒྱུར་རིགས་ཀྱི་སྒོ་ནས་གོ་བ་དེ་ལེན་གྱི་རེད། དེ་གཅིག་བྱས། ད་ཡང་ད་ལྟ་མཚན་ཉིད་ངེས་པ་བཤད་ཡོང་དུས་འགོག་པ་12ཀྱི་ནང་ལ་མཚན་ཉིད་ངེས་པ་བཤད་ཡོད་རེད། མཚན་ཉིད་དེ་ལ་ཡང་ཁྱད་པར་གསུམ་ལྡན་གྱི་ཐོག་ནས་བྱས་ཙང་གང་འགོག་པ་དང་གང་དུ་འགོག་པ་དང་གང་གིས་འགོག་པ་ཟེར་ཁྱད་པར་གསུམ་གྱི་ཐོག་ནས་གང་འགོག་པ་ཟེར་དུས། གང་དུ་འགོག་པ་ཟེར་དུས་སྐབས་ལ་སེམས་ཀྱི་རང་བཞིན་འོད་གསལ་བ་དེ་ཉིད་ཀྱི་སྟེང་དུ་འགོག་པ་བྱེད། གང་གིས་འགོག་པ་ཟེར་དུས་ཟག་མེད་ལམ་གྱི་བདེན་པའི་ཐོག་ནས་འགོག་པ་བྱེད། གང་འགོག་པའི་ཆོས་ཟེར་ཡ་དེ་ཨ་ནི་ཉོན་མོངས་པའི་ས་བོན་དུ་བྱས་པ་འགོག་པ་ཟེར། འོ་ད་དེ་གཅིག་བྱས། དེ་ནས་དེ་ལ་ཡང་ཟབ་པ་དེ་འོག་ལ་མར་ཡོང་གི་འདུག་དེ་ནས་ཁྱད་པར་འཕགས་པའི་འགོག་པའི་བདེན་པ་ཟེར་དུས་སྐབས་ལ་ཡང་སངས་རྒྱས་བྱང་ཆུབ་སེམས་དཔའ་གི་རྒྱུད་ཀྱི་སྲིད་ཞིའི་མཐའ་ལ་མི་གནས་པའི་འགོག་པ་དེ་གསུངས་ཡོང་གི་འདུག་དེ་ནས་འགོག་པ་12པ་དེ་རྣམ་གྲངས་ཀྱི་སྒོ་ནས་འཆད་ཡོང་དུས་སྐབས་ལ་ཡང་འགོག་པ་རྣམ་གྲངས་ཀྱི་སྒོ་ནས་འཆད་པ་དེ་ལ་ཡང་རྣམ་གྲངས་34གི་ཐོག་ནས་མར་ཡོང་གི་འདུག་བྱས་ཙང་34ག་རེ་རེད་ཟེར་དུས་སྐབས་ལ་ཡང་སྤང་བྱ་དང་བྲལ་བའི་སྒོ་ནས་བཞག་པ་བརྒྱད་དང་ཡོན་ཏན་གྱི་ཐོག་ནས་བཞག་པ་21དང་སྡུག་བསྔལ་ལས་ལྡོག་པའི་ཆ་ནས་བཞག་པའི་ལྔ་བྱས་ནས་འདུག་སེ་ཡོང་གི་འདུག་བྱས་ཙང་དེ་ལས་ཡོང་དུས་ད་ལྟ་འགོག་བདེན་གྱི་གཞུང་ཆ་ཚང་གཅིག་མར་འགྲོ་མཁན་རེད་བྱེད། འོ་འདུག་སེ་ཡོང་གི་འདུག་ད་ད་ལྟ་ང་ཚོ་འདི་ལ་ཡང་འགོག་པ་བཤད་ཡོང་དུས་འགོག་བདེན་གྱི་ངོ་བོ་དེ་ལ་ཡང་བྱེ་བྲག་སྨྲ་བ་མདོ་སྡེ་པ་ཀླུ་སྒྲུབ་ཡབ་སྲས་ཀྱི་བཞེད་ཚུལ་ག་རེ། བྱེ་བྲག་སྨྲ་བ་གི་དགག་བྱ་གྲངས་དང་མཉམ་པའི་དགག་བྱ་བཀག་པའི་གི་འདུས་མ་བྱས་རྟག་པའི་དགེ་བའི་རྫས་མ་ཡིན་དགག་རེད་མ་གཏོགས་མེད་དགག་འདོད་ཐུབ་ཀྱི་ཡོད་མ་རེད་བ། དེ་གཅིག་བྱས། ད་མདོ་སྡེ་པ་ཡན་ཆད་ཀྱི་གཉིས་པོ་སྒོམ་སྟོབས་ཀྱིས་སྤང་བྱ་ནམ་མཁའ་ལ་འཇའ་བ་ཡལ་བ་ལྟར་གྱི་ཨ་ནི་བཀག་པའི་གི་མེད་དགག་ཅིག་འདོད་ཀྱི་ཡོད་རེད། ད་ཀླུ་སྒྲུབ་ཡབ་སྲས་ཀྱིས་ད་ལྟ་ངས་འདི་བཀོད་བཞག་ནང་བཞིན་བྱས་ནས་ནམ་མཁའ་ལ་ནང་བཞིན་ལ་ཡང་སྤྲིན་པ་ནམ་མཁའ་དབྱིངས་སུ་ཟད་པ་ནང་བཞིན་བྱས་ནས་དྲི་མ་ཆོས་དབྱིངས་སུ་ཟད་པ་དེ་ལ་ཡང་འགོག་བདེན་ཞེས་པ་རེད། དེ་ལ་ཁུངས་དེ་ལ་ཡང་རྩ་ཤེ་རབ་བྱེད་18པ། ལས་དང་ཉོན་མོངས་ཟད་པའི་མཐའ། ལས་དང་ཉོན་མོངས་རྣམ་དག་དེ་དག་སྤྲོས་ལས་སྤྲོས་པ་ནི། སྟོང་པ་ཉིད་དུ་འགག་པར་འགྱུར་ཟེར་གཅིག་དང་། སྟོང་པ་ཉིད་ཀྱིས་འགག་པར་འགྱུར་ཟེར་གྱི་ད་གསུང་སྟངས་གཉིས་ཡིན་དགོས་འདུག་འགོག་པའི་བདེན་པ་ལམ་གྱི་བདེན་པ་གི་ཐོག་ནས་མར་རྒྱག་སྟངས་དེ་བྱས། ཆོས་དབྱིངས་བསྟོད་པ་ལས། ཇི་ལྟར་ཟླ་བ་ཚེས་པ་ནི། ཉིན་དང་ཉིན་ལ་འཕེལ་བ་དང་། དེ་བཞིན་ས་ལ་ཞུགས་རྣམས་ཀྱང་། རིམ་གྱིས་རིམ་གྱིས་འཕེལ་བར་མཐོང་། ཇི་ལྟར་ཡར་ངོའི་དཀྱིལ་འཁོར་ལ། ཟླ་བ་རྫོགས་པར་འགྱུར་བ། དེ་བཞིན་ས་ཡི་མཐར་ཐུག་ན། ཆོས་ཀྱི་སྐུ་ཡང་རྫོགས་ཤིང་གསལ་གསུངས་ཡོང་དུས་སྐབས་ལ་ཡ། དེ་གི་འགྲེལ་པ་རྡོག་རྡོག་ནི་མ་ཟད་རྣམ་བཤད་སྙིང་པོ་ཅན་གྱི་སྐབས་སུ་ལ་ཡ། ས་མཉམ་གཞག་ཡེ་ཤེས་ལ་ཡ་ཆོས་ཉིད་མཐོང་བ་ལ་ཁྱད་པར་མེད། ཆོས་སྐུ་འགོག་པ་མཐོང་བ་ལ་ཁྱད་པར་ཡོང་གི་རེད། བྱས་ན་དེ་ཡིན་སོང་ད་ནི་ང་ཚོ་དཔེ་དེ། མཆོད་ཡོན་བསྟོད་པ་རྣམས་ཇི་ལྟར་ཟླ་བ་ཕྲ་མོ་ནི་ཉིན་དང་ཉིན་ལ་ཡར་འཕེལ་བ་ནང་བཞིན་བྱས་ནས། ཨ་ནི་ཚེས་པ་15འི་ཟླ་བ་ལ་དཀར་ཆ་ཡོངས་སུ་རྫོགས་པ་ནང་བཞིན་བྱས་ནས་མཐར་ཐུག་སངས་རྒྱས་འགྲོ་དུས་སྐབས་ལ་ཡང་འགོག་པ་ཐམས་ཅད་མངོན་སུམ་གྱིས་རྟོགས་པ། འོ་དེ་ཚོ་བྱས་ནས་དཔེ་སྦྱར་ནས་གསུངས་ཞུས་བཞག་ཡོད། ད་ག་ནང་བཞིན་གྱི་མདོ་གི་ནང་ལོགས་ལ་ཡང་ད་མདོ་གི་དོན་དག་རྡོག་རྡོག་དེ་ཆགས་བསྡད་ཡོད་རེད་བ། སྤྲིན་མཐོངས་མཁའ་ལ་ཉིན་བྱེད་ཟླ་གཅིག་བློ་གྲོས་གཤོག་གཅིག་ཅན། བསླུ་མེད་དམ་པའི་འཕགས་མཆོག་གིས་ཀྱང་རྣམ་པ་ཐམས་ཅད་མཐོང་མ་ལགས། ས་ཆེན་མཉམ་གཞག་ཡེ་ཤེས་རང་རང་གིས་སྤངས་པའི་འགོག་པ་མཐོང་གི་རེད་མ་གཏོགས་པའི་གི་ཨ་ནི་འགོག་པ་མཐའ་དག་མཐོང་གི་མ་རེད། བཅོམ་ལྡན་འདས་ཀྱིས་ཆོས་ཀུན་གང་དག་བློ་གྲོས་མཐའ་ཡས་པས། ཤེས་བྱ་དམ་པའི་མཁའ་དབྱིངས་ཁྱབ་པ་ནམ་མཁའ་བཞིན་དུ་མཐོང་ཟེར། ད་སངས་རྒྱས་འགྲོ་དུས་སྐབས་ལ་ཨ་ནི་འགོག་པ་ཐམས་ཅད་མངོན་སུམ་གྱིས་རྟོགས་འགྲོ་གི་རེད། ཨ་འདྲ་འདུག་ཟེར། དེ་ལྟར་བར་སྣང་བྱང་ཆུབ་མཁས་རྣམས་ཀྱིས། བརྗོད་པར་ནུས་མ་ཡིན་ཞེས། དེ་བཞིན་རྒྱལ་བའི་སྲས་ཀྱིས་ས་ཀུན་ཡང་། བརྗོད་མི་ནུས་ན་བསྙད་པར་ག་ལ་ནུས་ཟེར་དུས། སྟོང་ཉིད་མཐོང་བ་ལ་ཁྱད་པར་གང་ཡང་ཡོད་མ་རེད། བྱས་ཙང་ཆོས་སྐུ་འགོག་པ་མཐོང་བ་ལ་ཁྱད་པར་རེད་མ་གཏོགས་ཆོས་ཉིད་མཐོང་བ་ལ་ཁྱད་པར་མེད། ད་དེ་འདྲའི་གི་ཐོག་ནས་དབུ་མ་ཐལ་འགྱུར་ཡོད་ཀྱི། ད་ང་ཚོ་མཐར་གཏུགས་ནས་དབུ་མ་ཐལ་འགྱུར་བ་ལ་ཡང་འགྲོ་ཡ་ཡིན་པ་ཡིན་སོང་ཙང་། བྱས་ཙང་གཙོ་བོ་ནི་སངས་རྒྱས་ཐབས་ནི་རྫོགས་པའི་སངས་རྒྱས་སྐད་ཅིག་རིམ་པ་ལྟ་བུ་གསུངས་ས་ནང་བཞིན་གྱི་ངའི་ཀླུ་སྒྲུབ་ཡབ་སྲས་ཀྱི་གཞུང་དུ་མར་དྲངས་ནས་རོབ་ཙམ་ཞུས་པའི་སྐད་ཆ་ཡིན། བཀའ་དྲིན་ཆེ་རྒན། བཀའ་དྲིན་ཆེ། དུས་ཚོད་ཏག་ཏག་ཡག་པོ་ཞིག་ཆ་ཚང་གནང་སོང་། བཀའ་དྲིན་ཆེ། ད་ངས་ད་ལྟ་དྲི་བ་གནང་མཁན་དེ། དྲི་བ་གནང་མཁན་དང་པོ་དེ་དེ་རེད་ཤག་སློབ་དཔོན་གཉིས་པ་སེར་བྱེས་འཇམ་དཔལ་རྒྱ་མཚོ། སློབ་དཔོན་གཉིས་པ་སེར་བྱེས་འཇམ་དཔལ་རྒྱ་མཚོ་ཡོད་གནང་པས། ཨོ་ཡོད་ལགས། ཨོ་གསུང་རོགས་གནང་། ཨ་ནི་རྒྱལ་སྤྱིའི་དགའ་ལྡན་ཁྲི་ཆེན་རྡོ་རྗེ་འཆང་ཆེན་པོ་ནས་དབུས་པའི་རྒྱལ་སྤྱིའི་མཁན་རིན་པོ་ཆེ་རྣམ་པ་དང་། ཨ་ནི་དགེ་བའི་བཤེས་གཉེན་རྣམ་པ་ཚང་མ་ལ་ཨ་ནི་གི་ཞུ་སྔོན་དུ་བཏང་བའི་ཐོག་ནས། ད་ངས་དྲི་བ་དེ་དགེ་བཤེས་ལགས་ཀྱིས་དྲི་ཤོག་འགོག་བདེན་གྱི་སྐོར་ནས་ཅིག་གསུངས་བཞག་འདུག་ཨ་ནི་དེ་གི་ཐོག་ནས་ད་ག་རང་ཡིན། ཨ་ནི་ཤོག་གྲངས་དེ་དྲི་ཤོག་97སྒང་ལ། ཨ་ནི་དགེ་བཤེས་ལགས་ཀྱིས་གསུངས་བཞག་འདུག་དེ་སྒང་ལ་དེ་ལྟ་ངས་ང་རང་ངའི་དགེ་བཤེས་ལགས་ཀྱིས་ད་དེ་ག་རེ་ཟེར་དགོས། རྩོམ་ཤོག་དེ་གོ་བ་ལེན་སྟངས་ཧ་མ་གོ་ཡིན། དེ་འདྲའི་གི་ཐོག་ནས་ནང་འགལ་འདྲ་བོ་གཅིག་དང་། ཨ་ནི་ཡང་དོགས་པ་འདྲ་བོ་གཅིག་འོ་དེ་འདྲའི་གཉིས་ཡིན། དེ་ག་རེ་གསུངས་ཤག་ཟེར་ན། ད་འགོག་བདེན་གྱི་ཁྱད་ཆོས་ཟེར་ན་རེད། དབྱེ་བ་བཞག་ཡོང་དུས་ལ་ད་12འདྲ་བོ་དེ་འདྲ་ཅིག་བཞག་འདུག་འོ་དེ་བཞག་ནས་དེ་ནང་ལོགས་ལ་ཨ་ནི་ད་ག་རེ་ཟེར། ལྷག་བཅས་མྱང་འདས་དང་ལྷག་མེད་མྱང་འདས་དང་དེ་ཚོ་ཆ་ཚང་ཡོང་གི་འདུག་དེ་ཡོང་དུས་སྒང་ལ་ད་དགེ་བཤེས་ལགས་ཀྱིས་དེ་འོག་ལ་ཨ་ནི་འགོག་བདེན་གྱི་མཚན་ཉིད་དེ་བཞག་ཡོང་དུས་སྒང་ལ་དགེ་བཤེས་ལགས་ག་འདྲ་ཞིག་བཞག་འདུག་ཟེར་ན། རང་ཐོབ་བྱེད་ཀྱི་བར་ཆད་མེད་ལམ་གྱི་ངོ་སྐལ་གྱི་སྒྲིབ་པ་སྤོང་བའི་བྲལ་བ་དེ་ཨ་ནི་འགོག་བདེན་གྱི་མཚན་ཉིད་དུ་བསྟན་པ་ཡིན་ཟེར་དུ་གསུངས་བཞག་འདུག་ད་དུ་སོང་དུས་ལ་དེ་ང་རང་ཉིད་ཀྱི་དོགས་པ་དེ་མང་ཆེ་འདྲ་བོ་ག་རེ་ཡོང་གི་འདུག་ཟེར་ན། ད་ལྷག་མེད་མྱང་འདས་དེ་ད་འགོག་བདེན་ཡིན་པ་དེ་ད་ལྟ་གི་ཀུན་བཏུས་ཀྱི་ལུང་དེ་གིན་ཡང་དགེ་བཤེས་ལགས་ཀྱིས་བསྟན་གྱི་རེད་ཟེར་གི་འདུག་དེ་འོག་ལས་ཀུན་བཏུས་ཀྱི་དེ་ལ་དགེ་བཤེས་ལགས་ཀྱིས་འདུག་སེ་མར་ཚིག་འགྲེལ་བྱུང་ཡོང་དུས་སྒང་ལ་ཡང་ལྷག་མེད་མྱང་འདས་དེ་འགོག་བདེན་ཡིན་པ་དེ་དགེ་བཤེས་ལགས་ཀྱིས་ད་ག་རང་འགྲེལ་བཞག་འདུག་དེ་བྱེད་དུས་སྒང་ལ་ད་ད་ལྟ་གི་ལྷག་མེད་མྱང་འདས་དེ་འགོག་བདེན་དེ་བཞག་པ་དེ་དང་། བཞག་འདུག་ད་ཚང་བཞག་ག་རེ་སོང་། ཧ་ལོ་སེང་རྡོར། རྒན་གོ་གི་འདུག་གསུང་རོགས། རྒན་མུ་མཐུད་ནས་གསུང་རོགས། ཨོ་དེ་འགོག་བདེན་གྱི་མཚན་ཉིད་དེ་བཞག་པ་དེ་ཉིད་དེ་སུ་ནང་འགལ་འདྲ་བོ་ཅིག་མཐོང་། ག་རེ་ཟེར་ན་ལྷག་མེད་མྱང་འདས་དེ་ད་བྱེ་བྲག་སྨྲ་བ་མན་ཆད་ཀྱི་ལྷག་མེད་མྱང་འདས་ཟེར་དུས་སྒང་ལ་གཏན་ལོག་པའི་སྟོབས་ཀྱིས་ཁོ་ལྷག་མེད་མྱང་འདས་དེ་མངོན་དུ་བྱས་པ་དེ་བཞག་པ་རེད་བ། དེ་བཞག་དུས་སྒང་ལ་རང་ཐོབ་བྱེད་ཀྱི་བར་ཆད་མེད་ལམ་གྱི་ངོ་སྐལ་གྱི་སྒྲིབ་པ་སྤོང་བའི་བྲལ་བ་ཟེར་བ་དེ་འགོག་བདེན་གྱི་མཚན་ཉིད་བཞག་པ་ཡིན་པ་ཡིན་ན། ལྷག་མེད་མྱང་འདས་དེ་ལ་ཁྱབ་པ་འདྲ་བོ་ཅིག་ཡོང་གི་ཡོད་ས་མ་རེད་བསམ་བསམ་འདྲ་བོ་ཅིག་ཡོང་གི་འདུག་ག་རེ་ཟེར། མང་ཆེ་འདྲ་བོ་དེ་ཡིན། ད་དོགས་པ་ག་རེ་ཟེར། དྲི་བ་དངོས་གཞི་དེ་ག་རེ་ཟེར་ན། ད་བྱེ་བྲག་སྨྲ་བའི་ལུགས་ལ་འགོག་བདེན་དེ་ཨ་ནི་མ་ཡིན་དགག་ཏུ་འདོད་ཀྱི་རེད། ཨ་ནི་མདོ་སྡེ་པ་ཡན་ཆད་ཀྱི་འགོག་བདེན་དེ་མེད་དགག་ཏུ་བཞག་གི་རེད། དེ་བཞག་འདུག་ལ་བྱེ་བྲག་སྨྲ་བའི་འགོག་བདེན་གྱི་ངོ་བོ་དེ་ཨ་ནི་མ་ཡིན་དགག་ལ་བཞག་ལ་མེད་དགག་ཏུ་བཞག་མ་ཐུབ་པའི་ཨ་ནི་གནད་འགག་ཟེར་ན་རེད། རྒྱུ་མཚན་དེ་ག་བ་ལ་ཐུག་གི་རེད། ད་མདོ་སྡེ་པ་ཡན་ཆད་ཀྱི་ཨ་ནི་འགོག་བདེན་དང་སྟོང་པ་ཉིད་ལ་སོགས་པ་དེ་དག་ཏུ་ཨ་ནི་མེད་དགག་ཏུ་བཞག་དགོས་པའི་ད་རྒྱུ་མཚན་འདྲ་བོ་དང་གནད་འགག་འདྲ་བོ་དེ་ཨ་ནི་ག་བ་ལ་ཐུག་གི་ཡོད་རེད་ཟེར་དྲི་བ་དེ་ཐུགས་རྗེ་གནང་། ཨོ་དགེ་བཤེས་ལགས། དྲི་བ་དངོས་གཞི་ད་ག་རང་རྐང་གཅིག་དེ་ལ་ལན་དངོས་གཞི་ད་ག་རང་སྐྱོན་རོགས་གནང་། དོགས་སློང་དེ་ལ་གནང་མི་དགོས། དྲི་བ་ད་ག་རང་ལ་གནང་རོགས་གནང་། ལགས་སོ། ད་ལྟ་དེ་བྱས་ཙང་འགོག་བདེན་གྱི་མཚན་ཉིད་བཞག་ཡོང་དུས། དེ་གསུང་གི་ཡོད་རེད་བ། འགོག་བདེན་གྱི་མཚན་ཉིད་བཞག་ཡོང་དུས་སྐབས་ལ་ཡ། བར་ཆད་མེད་ལམ་ངོ་སྐལ་གྱི་སྤང་བྱ་སྤངས་པའི་བྲལ་བ་ཟེར། ད་ཁྱོད་རང་གི་དོགས་པ་གཙོ་བོ་ནི་དེ་གསུངས་བསྡད་ཡོད་མེད་འགྲོ། ལྷག་མེད་དགྲ་བཅོམ་པ་ཡོད་དང་མེད་སྐོར་ལ་ཡ་ད་དེ་སླེབས་ཡོང་གི་རེད་བ། བྱས་ཙང་དེ་ཡོང་དུས་སྐབས་ལ་ཡ་ལྷག་མེད་དགྲ་བཅོམ་པ་འདོད་ཡ་དེ་ལ་ཡ། ད་ལྟ་ང་མཐར་ཐུག་ཐེག་པ་གསུམ་སྒྲུབ་ཀྱི་འདུས་པའི་ལུགས་བཤད་ཡོང་དུས། ད་ལྟ་ང་ཚོ་ལོངས་སྐུ་རྒྱུད་གྲྭ་གི་སེམས་ཙམ་པའི་ལུགས་ལ་ཡ་ལྷག་མེད་དགྲ་བཅོམ་པ་ཡོད་གསུང་གི་རེད། བྱས་ཙང་དེ་ཡང་གསུང་སྟངས་གཉིས་ཡིན་དགོས་འདུག་བ། ཐུན་མོང་བ་ཇི་ལྟར་ང་ཚོ་མངོན་པ་ཀུན་བཏུས་ཐུན་མོང་བ་བཤད་པ་འདི་ཚོའི་ཐུན་མོང་བ་བཤད་ཡོང་དུས་སྐབས་ལ་ཡ། ཉི་ཁྲིའི་སྡེ་པ་དང་མཚུངས་པ་ཅན་ལྷག་མེད་དགྲ་བཅོམ་པ་མེད་པ་གསུང་སྟངས་གཅིག་བྱས། ཡང་ཐུན་མོང་མ་ཡིན་པ་གི་གསུང་སྟངས་གཅིག་གི་ཐོག་ལ་ཡང་ལྷག་མེད་དགྲ་བཅོམ་པ་ཡོད་པ་བྱས། བྱས་ཙང་དེ་ཡིན་སོང་ཙང་སྡུག་ཀུན་སྤོང་བའི་འགོག་པ་དེ་ལ་ཡང་ལྷག་མེད་མྱང་འདས་བཞག་དགོས་ཀྱི་ཡོད་རེད་བ། བྱས་ཙང་དེ་ང་ཚོ་མངོན་པ་ཀུན་བཏུས་དང་ད་ག་ནང་བཞིན་གྱི་ཀུན་བཏུས་དར་ཊཱིཀ་ཚང་མ་ནང་ལ་གསུངས་ཡོད་པ་འདུག་བ། ད་ཐུགས་རྗེ་ཆེ། ད་བྱེ་བྲག་སྨྲ་བའི་གི་བྱས་ཙང་མེད་དགག་འདོད་མ་ཐུབ་ཡ་ག་རེ། བྱེ་བྲག་སྨྲ་བའི་གི་མ་བཏགས་དོན་བཙལ་ཕྱི་དྲགས་ནས་ཁོ་རང་ཚོ་གི་མ་བཞག་སྟངས་རེ་ཅིག་མ་སོང་བྱས་ན། དགག་བྱ་གྲངས་དང་མཉམ་པའི་ཨ་ནི་རང་རང་གི་དགག་བྱ་བཀག་པ་དེ་འདུས་མ་བྱས་རྟག་པའི་དགེ་བའི་རྫས་ཅིག་ལ་བཞག་ཡོད་པ་རེད། བྱས་ཙང་ཁོས་གི་ང་ཚོ་ནམ་མཁའ་བཞག་ཡོང་དུས་ག་ལ་ཡ་མཐོ་རིས་བཀག་པའི་ཆ་དེ་བཞག་ཐུབ་ཀྱི་ཡོད་མ་རེད། བྱས་ཙང་ཁོ་རང་ཚོས་གི་མ་བཙལ་ཡོང་དུས་ག་ལ་རྟག་པའི་རྫས་ཅིག་ལ་ཡ་རྫས་སུ་ཡོད་པ་མ་བྱས་རྟག་པའི་རྫས་ཅིག་ལ་མ་འདོད་ནས་སོང་ཡོད་ཅེས་ང་ཚོ་གུང་ཐང་གི་དོན་གསུངས་ཡོད་དྲན། བྱས་ཙང་དེ་ཡིན་སོང་ཙང་མེད་དགག་བཞག་ཐུབ་ཀྱི་ཡོད་མ་རེད། ད་མདོ་སྡེ་པ་ཡན་ཆད་ཀྱིས་ཇི་ལྟར་གཉེན་པོ་སྟོབས་ཀྱིས་དགག་བྱ་བཀག་པའི་དགག་བྱ། ཡང་ཐལ་འགྱུར་ལུགས་མ་བལྟ་ཡོང་དུས་ཁོ་བཞི་པ་བཞག་གི་ཡོད་རེད་མ་གཏོགས་ཡང་མེད་དགག་མཚན་ཉིད་པ་ཆགས་ཐུབ་ཀྱི་མེད། ད་དེ་ང་ཚོ་གྲུབ་མཐའ་གོང་འོག་གི་ཁྱད་པར་དུ་འགྲོ་གི་རེད་བསམ་གྱི་འདུག་ཨོ་ལགས་སོ། དེ་འདྲ་ཞུ་ཡ་ཡིན། བཀའ་དྲིན་ཆེ། ད་དྲི་བ་གཉིས་པ་དྲིས་གནང་མཁན་དེ་སྒོ་མང་དགེ་བཤེས་ཆོས་འཛིན་ལགས། སྒོ་མང་དགེ་བཤེས་ཆོས་འཛིན་ལགས། བཞུགས་ཡོད་པས། ཡོད་ཡོད་ད་ཡོད། འོ་གསུང་རོགས། དྲི་བ་གསུང་རོགས། གོང་ས་བླ་མའི་རྣམ་འདྲེན་སྐྱབས་མགོན་རྒྱལ་བའི་དབང་པོ་ཁྱེད་ཅག་དབང་དུ་བཏང་བའི་ཐོག་ནས་ཨ་ནི་འདིའི་དྲ་ལམ་དུ་ཕེབས་པའི་ཨ་ནི་ཁྲི་རིན་པོ་ཆེ་གསོ་སྐྱོང་བ་དེ་མིན་མཁན་རིན་པོ་ཆེ་མཆོག་དང་ཨ་ནི་དྲ་ལམ་དུ་ཕེབས་པའི་ཁྱེད་རང་ཚང་མ་ལ་ཨ་ནི་འཚམས་འདྲི་ཞུ་བ་དང་། ཨ་ནི་ངའི་དྲི་བ་དེ་ད་སྐབས་སུ་བབས་པའི་དྲི་བ་དེ་ཨ་ནི་གང་ཡིན་ཟེར་ན། ད་ཀུན་བཏུས་ནང་ལོགས་ལ་ད་ལྟ་ཨ་ནི་འགྲེལ་བཤད་ཡང་གནང་སོང་། དེའི་ཐོག་ནས་ནི་ང་རང་དོགས་པ་དེ་ག་རེ་ཟེར་ན། དགེ་བ་དང་མི་དགེ་བའི་བདེ་འགྲོ་དང་ངན་འགྲོ་སྐྱེ་བ་འཕེན་པ་དང་རྫོགས་པར་བྱེད་པའི་ལས་གཉིས་སུ་རིག་པར་བྱའོ་ཟེར། ད་ཀུན་བཏུས་ནང་ལོགས་ལ་ཚིག་ཡོད་དེ། དེའི་ཐོག་ནས་ནི་འཕེན་བྱེད་དང་རྫོགས་བྱེད་ཀྱི་ལས་ཀྱི་ཁྱད་པར་དང་། ཨ་ནི་འཕེན་བྱེད་དང་རྫོགས་བྱེད་ཀྱི་ལས་དེ་འགལ་བ་ཡིན་མིན་དང་། ཨ་ནི་ཡང་ན་དོན་གཅིག་ཡིན་མིན་དང་། མིན་ན་མི་སྲིད་མི་བཞི་ག་རེ་ཡོད་ན་ནི་དེའི་ཐོག་ནས་ལན་ཅིག་གནང་རོགས་ཞུ་གི་ཡོད། ཐུགས་རྗེ་ཆེ། བཀའ་དྲིན་ཆེ། ལགས་སོ། མི་ཚེ་ཆུ་ཞུ་ཡ་ཡིན། ད་ལྟ་འཕེན་བྱེད་དང་འགལ་བ་རེད། གསན་གནང་གི་འདུག་བ། ཨོ་གོ་འདུག་ཡིན་ན་གསལ་པོ་རང་མི་འདུག་དག་ཆ་འདུག་ད་ལྟ་འཕེན་བྱེད་ལས་དང་རྫོགས་བྱེད་ཀྱི་ལས་ཀྱི་འགལ་བ་བཞག་གི་རེད། ད་གིན་གོང་དུ་ཞུས་པ་ནང་བཞིན་འཕེན་བྱེད་ཀྱི་ལས་སུ་སྐྱེ་བ་དེ་དང་དེའི་ངོ་བོ་འགྲུབ་པའི་བྱེད་པའི་ཆ་ནས་འཕེན་བྱེད་དང་། དེ་ཡི་ཁྱད་པར་དུ་འགྲོ་བའི་ཆ་ནས་རྫོགས་བྱེད་ཀྱི་ལས་བྱེད་ཀྱི་རེད། ད་དེ་འདྲ་མི་གསུམ་མི་བཞི་བརྩིས་པ་ཡིན་ན་མི་གསུམ་མི་བཞི་ཡོད་མ་རེད། འདུག་ཞུ་ཡ་ཡིན། ཡང་ཡང་མཛོད་ལུགས་ཀྱི་ཐུན་མོང་མ་ཡིན་པ་ཅིག་གཉིས་ཡིན་མུ་མེད་འདུག་ཟེར་གཉིས་ཁྱེར་སོང་ཟེར་དུས། གཉིས་ཀ་མ་ཡིན་གྱི་གཉིས་ཀ་ཡིན་མཁན་མུ་མེད་ནས་མུ་གསུམ་བརྩི་སྟངས་བརྗོད་ར་དེ་བརྩིས་པ་ཡིན་ན་ཡང་མི་གསུམ་འགྱུར་ཡ་ཡོད་རེད་ཟེར་ནས་ཆོས་གྲོགས་དགེ་བཤེས་ལགས་དེ་ཞུ་ཡ་ཡིན། བཀའ་དྲིན་ཆེ། ཨོ་བཀའ་དྲིན་ཆེ། ད་དེ་ནས་དྲི་བ་གསུམ་པ་ཕུལ་མཁན་དེ་སློབ་དཔོན་དང་པོ་བྱང་རྩེ་སྤྲུལ་སྐུ་བསྟན་འཛིན་མཁས་བཙུན། སློབ་དཔོན་དང་པོ་བྱང་རྩེ་སྤྲུལ་སྐུ་བསྟན་འཛིན་མཁས་བཙུན་ལགས་གསུང་རོགས་གནང་། ལགས་སོ། ལགས་སོ་ལགས་སོ་ཡོད་ལགས། ཨོ་ཡ། ཚང་མ་ལ་ཡ་འཚམས་འདྲི་ཞུ་བ་དང་སྦྲགས། ཨ་ནི་ད་ལྟ་ངེད་ཀྱི་དྲི་བ་འདི་རྒན་ལ་ཡ་འདི་ཞུ་ཆོག་ཅེས། ཀུན་བཏུས་ཁོ་རང་གི་ནང་ལོགས་ལ་ཡ་ཨ་ནི་འདུག་སེ་ཅིག་འདུག་རྒན། ག་རེ་ཟེར་ན། སེམས་པའི་ལས་ག་རེ་ཟེར། བསམ་པའི་ལས་གང་ཞེ་ན། ཨ་ནི་འདི་དོ་བསམ་པའི་ལས་གང་ག་རེ་ཟེར། སེམས་པའི་ལས་གང་ཞེ་ན། ཨ་ནི་སེམས་མངོན་པར་འདུ་བྱེད་པའི་ཡིད་ཀྱི་ལས་དེ་ཟེར་གཅིག་བྱས། ཨ་ནི་བསོད་ནམས་དང་བསོད་ནམས་མ་ཡིན་པ་དང་མི་གཡོ་བའོ། ཨ་ནི་བསམ་པའི་ལས་གང་ཞེ་ན། ཨ་ནི་ལུས་ཀྱི་ལས་དང་ངག་གི་ལས་དང་ཡིད་ཀྱི་ལས་འོ་ཟེར་དེ་འདྲས་ཀྱི་དེ་ཞིག་འདུག་བྱས་ཙང་ག་རེ་ཟེར། སེམས་པའི་ལས་ཀྱི་ནི་ད་སེམས་པའི་ལས་ཟེར་ཡ་དེ་ཡིད་ཀྱི་ལས་ལ་འདུ་བྱས་ནས་བཞག་གི་འདུག་དེ་ནས་བསམ་པའི་ལས་ཟེར་ཡ་དེ་དེ་གི་ནང་ལོགས་ལ་ཡང་ལུས་དང་ངག་དང་ཡིད་ཀྱི་ལས་ཟེར་ཡ་ཞིག་སླེབས་ཀྱི་འདུག་བྱས་ཙང་དེ་གཉིས་ཀྱི་ནང་ལོགས་ནས་ག་རེ་ཟེར་ན། བསམ་པའི་ལས་ཀྱི་ཡིད་ཀྱི་ལས་དེ་དང་ནི་སེམས་པའི་ལས་དེ་གཉིས་ལ་ཡང་ཁྱད་པར་ག་རེ་ཞིག་ཡོད་ན། ཐུགས་རྗེ་ཆེ། ཨོ་རིན་པོ་ཆེ་བཀའ་དྲིན་ཆེ། ད་ལྟ་འདི་ད་གིན་གོང་དུ་ཞུས་པ་ནང་བཞིན་བྱས་ནས་མངོན་པ་ཀུན་བཏུས་ཀྱི་ལོགས་ལ་ཡ་གསུང་སྟངས་དང་མངོན་པ་འོག་མ་མཛོད་ལུགས་ཀྱི་གསུང་སྟངས་ཏོག་ཙམ་མི་འདྲ་འདུག་ཟེར་ངས་ད་གིན་གོང་དུ་ཞུས་པ་ནང་བཞིན་རེད། མངོན་པ་ཀུན་བཏུས་ཀྱི་ལོགས་ལ་ཡ་བསམ་པའི་ལས་དེ་ལ་ལུས་ཀྱི་ལས་དང་ངག་གི་ལས་དང་ཡིད་ཀྱི་ལས་གསུམ་ཀ་བཞག་ཡོང་གི་འདུག་བ། བྱས་ཙང་སྤྱིར་བཏང་ང་ཚོ་མཛོད་ལུགས་གཅིག་གིས་ནི་བསམ་པའི་ལས་དང་ལུས་ངག་གི་ལས་མ་གཏོགས་ཡིད་ཀྱི་ལས་བཞག་གི་མ་རེད་པ། བྱས་ན་འདི་ཡིན་སོང་ཙང་མངོན་པ་ཀུན་བཏུས་ཀྱི་ནང་ལོགས་ལ་ཡང་དམིགས་བསལ་གྱི་བསམ་པའི་ལས་དེ་ལ་ཡང་ཡིད་ཀྱི་ལས་གསུངས་ཡོད་པ་འདུག་བྱས་ན་དེ་ཡང་གསུང་སྟངས་གཅིག་ལ་ཡང་ང་རང་གི་ད་དེ་བསམ་པའི་ལས་ཡིད་ཀྱི་ལས་བཞག་པ་ཡིན་ན་ག་འདྲ་ཅིག་བཞག་དགོས་ཀྱི་ཡོད་མེད་དེའི་མཚན་གཞི་ན་ཅི་ནས་མ་གསལ་ཁ་ངས་བྱུང་མཇལ་མ་སོང་། དེ་འདྲའི་གི་ཁྱད་པར་ཡོད་པ་དེ་ཕལ་ཆེར་བསོད་ནམས་གྲགས་པ་གིས་ཀུན་བཏུས་དཀའ་འགྲེལ་མཁས་པའི་ཡིག་ཆུང་ནང་ལ་ཡང་གསལ་པོ་ཅིག་གསུངས་གནང་བཞག་དེ་ཡི་ཁྱད་པར་ཡོད་པ་དེ། ད་ཡང་ང་རང་གི་གོ་ཚུལ་ནས་བྱས་པ་ཡིན་ན། ཇི་ལྟར་བསམ་པའི་ལས་སུ་ལུས་ངག་གི་ཁ་ཐོག་ལ་ཡང་ཁོ་རང་རྒྱུ་ཡི་ཀུན་སློང་བྱེད་པའི་ཆ་ནས། ཡང་དུས་ཀྱི་ད་ལྟ་ང་ཚོ་ལུས་ངག་གི་བྱ་བ་བྱེད་པའི་སྐབས་ལ་ཡང་རྒྱུ་ཡི་ཀུན་སློང་བྱེད་པའི་ཆ་ནས་ཡང་ཁོ་ཡིད་ཀྱི་ལས་ཀྱི་འགྱུར་ཡ་ཡོད་མིན་འགྲོ་བསམ་ནས་དེ་འདྲ་ཅིག་བསམ་ཚུལ་མ་གཏོགས་ཡང་གཞུང་ནང་ལོགས་ལ་ཡང་དེ་འདྲ་ཅིག་བཞག་དགོས་རེད་ཟེར་ཏེ་ གསལ་ཁ་གང་མཇལ་མ་སོང་། ཁྱད་པར་ཡོད་པ་དེ་གཟིགས་དགོས་འདུག་ལགས་སོ། བཀའ་དྲིན་ཆེ། ཨོ་ཡ། བཀའ་དྲིན་ཆེ། ད་དེ་ནས་དྲི་བ་བཞི་པ་གནང་མཁན་དེ། དུ་བ་གཞི་མེད། བཀྲ་ཤིས་ལྷུན་པོ། འཇམ་དབྱངས་རྒྱལ་མཚན། འཛིན་གྲྭ་རྒྱུ་དུ་བ་གཞི་མེད། འཇམ་དབྱངས་རྒྱལ་མཚན་ལགས། ལགས་འོ། ལགས་འོ་ཡོད་ལགས། བཀའ་དྲིན་ཆེ། གསུང་རོགས། ཐོག་མར་བྱམས་མགོན་རྒྱལ་བའི་རྒྱལ་ཚབ། དགའ་ལྡན་ཁྲི་རིན་པོ་ཆེ་དབུ་གཙོས་པའི་ནི་གདན་ས་ཁག་གི་མཁན་བླ། མཁན་རིན་པོ་ཆེ་རྣམ་པ་དང་དགེ་བཤེས་རྣམ་པ། ཨ་ནི་རིག་པ་མའི་ཆོས་གྲོགས་རྣམ་པ་ཚང་མ་ལ་སྔ་དྲོ་བདེ་ལེགས་ཞུ་ཡ་དང་། ད་ལྟ་ངའི་དྲི་བ་དེ་ག་རེ་ལབ་ན། ད་ལྟ་རྒན་གྱིས་ཀུན་བཏུས་ཀྱི་ད་ལྟ་ལས་དེ་ལ་ཨ་ནི་འགྲེལ་བཤད་དགོས་ན། ཨ་ནི་ལས་དེ་ལ་ཨ་ནི་དམིགས་པའི་ལས། བྱེད་པའི་ལས། རྩོལ་བའི་ལས། འགྱུར་བའི་ལས། ཐོབ་པའི་ལས་ཞེས་ནས་ལྔ་བཞག་གི་འདུག་ཨ་ནི་སྐབས་འདིར་ཨ་ནི་ཕལ་ཆེར་རྩོལ་བའི་ལས་སུ་འདོད་ལབ་ནས། སྐབས་འདིར་ཨ་ནི་རྩོལ་བའི་ལས་སུ་འདོད་ཚུལ་ག་འདྲ་ཡིན་མིན་གཅིག་དང་། ཨ་ནི་སྤྱིར་བཏང་ང་ཚོ་གི་མཛོད་གནས་བཞི་པའི་སྐབས་སུ་ཨ་ནི་བསམ་པའི་ལས་དེ་ལ་ལུས་ངག་གི་ལས་གཉིས་བཞག་པའི་སྐབས་སུ། ཨ་ནི་ལུས་རྣམ་རིག་བྱེད་ཡིད་སུ་འདོད་ཞེས་པའི་སྐབས་སུ་ཨ་ནི་ལུས་ཀྱི་ཨ་ནི་ཕྱག་འཚལ་བའི་དབྱིབས་དེ་ཨ་ནི་དགེ་བའི་ལས་བཞག་པ་རེད། གལ་སྲིད་ཨ་ནི་དབྱིབས་དེ་དགེ་བའི་ལས་བཞག་པ་ནི་དབྱིབས་དེ་རྣམ་སྨིན་གྱི་འབྲས་བུ་འདྲ་བོ་ཆགས་ཀྱི་འདུག་བྱས་ཙང་རྣམ་སྨིན་འབྲས་བུ་དེ་ལ་ལུང་མ་བསྟན་ཆགས་པ་རེད། བྱས་ཙང་ཨ་ནི་སྐབས་དེའི་ལུང་མ་བསྟན་དང་དགེ་བ་ནི་གཞི་མཐུན་ཡིན་པ་འདྲ་བོ་ཞིག་ཆགས་འདུག་བྱས་ཙང་རྒན་གྱི་དགོངས་ཚུལ་ག་འདྲ་ཡོད་ན། ལགས་སོ། ད་ལྟ་ཁྱོད་རང་གིས་ལས་ལ་སྒྲ་བསྒྱུར་རིམ་གྱི་སྒོ་ནས་དབྱེ་ནས་གསུངས་ཡོང་དུས་སྒང་ལ་ཡ། འདིའི་ཁ་ཐུག་གི་ལས་དེ་རྩོལ་བའི་གི་ལས་ལ་བཞག་གི་རེད་གསུངས་ཤོད་དོ། རྩོལ་བའི་གི་ལས་དེ་བྱས། ད་ནི་ངས་འདི་མ་ཀློག་འདི་དངོས་ཤུགས་ག་པར་འདུག་ཁྱོད་རང་གཟིགས་སོང་ཡ། འདི་ནི་སིལ་བུ་ཅིག་ནས་བརྗོད་ཡོད་བསམ་བསམ་ཡོད། འོ་ད་འདུག་སེ་དེ། བྱས་ཙང་འདི་ཁ་ཐུག་ལ་ཡ་ལས་ལ་སྒྲ་བསྒྱུར་རིམ་གྱི་སྒོ་ནས་གསུངས་ཡོང་དུས་སྒང་ལ་ཡ། དམིགས་པའི་ལས་དང་བྱེད་པའི་ལས་དང་རྩོལ་བའི་ལས་དང་འགྱུར་བའི་ལས་དང་ཐོབ་པའི་ལས། སྐབས་འདི་ཕལ་ཆེར་རྩོལ་བའི་ལས་སུ་འདོད་དོ། ཀུན་བཏུས་ཁོ་རང་གི་ཚིག་རོ། ད་འདི་ངས་མར་ཚིག་འགྲེལ་ཞུས་ཡོང་དུས་སྒང་ལ་ཡ། དམིགས་པའི་ལས་ཟེར་དུས་ཀྱི་མིག་ལ་སོགས་པའི་གཟུགས་ལ་ལྟ་བར་བྱེད་པའི་ཆ་ནས་དམིགས་པའི་ལས། ལས་མཚན་ཉིད་པ་ཆགས་ཀྱི་ཡོད་མ་རེད། བྱེད་པའི་ལས་ཟེར་དུས་ས་སོགས་ཀྱི་རྟེན་བྱེད་པའི་གི་ཆ་ནས་མཚན་ཉིད་ཀྱི་མཚོན་བྱ་མཚོན་པར་བྱ་བའི་ཆ་ནས་བྱེད་པའི་ལས་ཟེར། རྩོལ་བའི་ལས་ཟེར་དུས་སྒང་ལ་བསམ་པ་སྔོན་དུ་འགྲོ་བའི་ལུས་ངག་གི་ལས། ད་དེ་ལས་དངོས་གནས་དེ་ཆགས་ཀྱི་ཡོད་རེད་བ། བསམ་པ་སྔོན་དུ་འགྲོ་བའི་ཐོག་ནས་བསམ་པའི་ཡིད་ཀྱི་ལས་ཀྱི་ཐོག་ནས་ཀུན་སློང་ནས་ཨ་ནི་ལུས་ངག་གི་ལས་དེ། ད་ནི་ང་ཚོ་ཀུན་བཏུས་ལུགས་ལ་བཤད་ཡོད་དུས་ཡང་ལུས་ངག་གི་ལས་དེ་སེམས་ཡུལ་སེམས་པ་ལ་སྦྱར་དགོས་རེད་མ་གཏོགས་ལུས་ཀྱི་བྱ་བ་ལ་སྦྱར་ན་འགྲིག་གི་ཡོད་མ་རེད། ཡང་དེ་སྒྲོ་བཏགས་མ་སོ་སོ་གི་ཁྱད་པར་ཤེས་དགོས་ཀྱི་ཡོད་རེད། འགྱུར་བའི་ལས་ཟེར་དུས་སྒང་ལ་ཡང་འགའ་གལ་གྱི་གསེར་ལ་སོགས་པ་ཕར་རྒྱན། བརྡུངས་ནས་རྒྱན་ལ་སོགས་པ་བཟོ་བ་ནང་བཞིན་དང་། དཔེ་དེ་དང་དོན་གྱི་ཆ་ནས་བྱས་པ་ཡིན་ན་ང་ཚོ་བླ་མེད་རྫོགས་བྱང་དང་དགེ་བ་སྤོང་ཡ་ཡོད་རེད་བ། དེ་སྤོང་བ་དེ་ཚོ་ཨ་ནི་འགྱུར་བའི་ལས་དེ་ཆགས་བྱས། ཐོབ་པའི་ལས་ཟེར་དུས་སྒང་ལ་འཕགས་ལམ་གྱི་འཕགས་པའི་ལམ་བསྒོམས་པ་དེ་ནས་ངེས་ལེགས་ཐར་པ་ཐམས་ཅད་མཁྱེན་པ་ཐོབ་པ་དེ་ལ་ཡང་ཐོབ་པའི་ལས་དེ་བྱས། ད་འདིའི་ཁ་ཐུག་ལ་ཡང་བྱས་ཙང་ཀུན་བཏུས་ནང་ལ་ཕལ་ཆེར་སྒྲ་མེད་པའི་རྒྱུ་མཚན་ག་རེ་ཟེར་ན། བྱེད་པ་དང་ཐོབ་པའི་ལས་ཡོད་རེད་དེ། ཡིན་ན་ཡང་སྐབས་འདིར་སེམས་པའི་ལས་དང་བསམ་པའི་ལས་ཀྱི་སྐབས་ནས། རྩོལ་བའི་ལས་སུ་དེ་གའི་ལབ་པ་ནི་སེམས་པས་ཀུན་ནས་བསླངས་ནས་བསམ་པའི་གི་ལུས་ངག་གི་ལས་ལ་སྦྱར་གྱི་ཡོད་པ་ཡིན་སོང་ཙང་སྐབས་འདིར་ལས་ངོས་བཟུང་ཡ་དེ་རྩོལ་བའི་ལས་ལ་བཞག་པ་རེད། ཡིན་ན་ཡང་ད་ལྟ་ང་ཚོ་ཐོབ་པར་བྱེད་པའི་ལས་ཡང་ལས་མཚན་ཉིད་པ་ནང་ལ་ཡོད་རེད། ད་གོང་མ་གསུངས་པ་དེ་ལས་མཚན་ཉིད་པ་ཆགས་ཀྱི་མ་བྱས་ན་ལས་ལ་སྒྲ་བསྒྱུར་རིམ་གྱི་སྒོ་ནས་དབྱེ་བ་དེ་གསུང་གི་ཡོད་རེད། དེ་ནས་ཁྱེད་རང་གི་དྲི་བ་གཉིས་པ་དེ་ངས་ད་ལྟ་གསལ་པོ་ཅིག་སླེབས་མ་སོང་། ཕལ་ཆེར་ད་གིན་འགྲིག་གི་རེད། འགྲིག་གནང་གི་རེད་གི། དྲི་བ་གཅིག་ལ་ལན་བསྐྱོན་ན་འགྲིག་གནང་གི་འདུག་ད་དེ་ནས་སྐར་མ་3་ཞིག་འདུག་དེ་དྲི་བ་གཅིག་ལེན་གྱི་ཡིན། ལྷ་རམས་གཉིས་པ། སྒོ་མང་དགེ་བཤེས་བློ་བཟང་ཚེ་རིང་། ལྷ་རམས་གཉིས་པ། སྒོ་མང་དགེ་བཤེས་བློ་བཟང་ཚེ་རིང་། ལགས་སོ། བཀའ་དྲིན་ཆེ། འོ་འདུག་གོ་གི་འདུག་གསུང་རོགས། གོང་ས་སྐྱབས་མགོན་ཆེན་པོ་མཆོག་དང་། འཇམ་མགོན་རྒྱལ་བའི་གདུང་སོབ་དགའ་ལྡན་ཁྲི་རིན་པོ་ཆེ་མཆོག་གིས་དབུས་པའི་བསྟན་འཛིན་གྱི་སྐྱེས་ཆེན་རྣམ་པ་དང་། དགེ་བཤེས་གཉེན་རྣམ་པ། མཁན་རིན་པོ་ཆེ་རྣམ་པ་ཚང་མ་ལ་ནི་གུས་ཞབས་སྔོན་དུ་བཏང་བའི་ཐོག་ནས་ངས་དྲི་བ་ཅིག་ཞུ་ཆོག་པ་བྱས། ད་ག་རེ་ཟེར་ན། ངས་རྒན་གྱི་རྩོམ་ཤོག་དེ་མཇལ་མ་སོང་དགོངས་དག་དེ་ནི་ངས་དེ་ག་རེ་ཡིན་ཟེར་ན། ད་ལྟ་ང་ཚོས་ནི་རྒན་གྱིས་ད་ལས་དེ་ཚོ་ཅིག་བཤགས་སྡོམ་བྱས་ནས། མངོན་པ་གོང་མ་ལུགས་ལ་ཨ་ནི་ཅིག་བཏགས་ཡ་ཡོད་པ་འདྲ་དེ་འདྲ་ཅིག་གསུངས་སོང་། དེས་ན་མཚམས་མེད་ཀྱི་ལས་དེ་ཚོ་ནི་བཤགས་སྡོམ་བྱས་ནས་དག་ཐུབ་ཀྱི་རེད་ཟེར། ཡིན་ན་ཁོ་མཚམས་མེད་ཟེར་དགོས་པའི་རྒྱུ་མཚན་ག་བ་ཐུག་བསྡད་ཡོད་རེད་ཟེར་བ་དེ་འདྲ་ཅིག་ཞུ་ཡ་དང་། ཨ་ནི་ག་རེ་ཟེར་དགོས་རེད། ད་ལྟ་ཨ་ནི་ལས་དེ་ལས་ཡིན་ན་ཡིན་གཅིག་མིན་གཅིག་གི་ད་ལས་ཀྱི་ཀུན་འབྱུང་ཡིན་དགོས་རེད་དགོས་མ་རེད། དེ་མ་དགོས་པ་ཡིན་ན་དེ་འདྲ་མི་དགོས་པའི་ལས་དེ་ཚོ་ཀུན་འབྱུང་མ་ཡིན་པའི་ལས་དེ་ཚོ་བདེན་པ་བཞི་གང་ལ་འདུས་པ་རེད་ཞུ་ཡ་ཡིན། ལགས་སོ། ཐུགས་རྗེ་ཆེ། ཐུགས་རྗེ་ཆེ། ད་དེ་བཤགས་སྡོམ་དེ་ལ་ལན་ཅིག་སྐྱོན་རོགས་གནང་། ལགས་སོ། རིན་པོ་ཆེ་བཀའ་དྲིན་ཆེ། ལགས་སོ། ད་ལྟ་མངོན་པ་གོང་འོག་གི་ཁྱད་པར་ཤེས་དགོས། ད་གིན་གོང་དུ་ཞུས་པ་ནང་བཞིན་བྱས་ནས་མངོན་པ་འོག་མ་མཛོད་ལུགས་ལ་བྱས་པ་ཡིན་ན་གཉེན་པོ་སྟོབས་བཞི་གི་ཐོག་ནས་མཚམས་མེད་ལས་བཤགས་སྡོམ་བྱེད་ཡ་ཡོད་མ་རེད། མངོན་པ་གོང་མ་ཀུན་བཏུས་ལུགས་བཞག་བྱས་ན། སྒྲོ་བཏགས་གོང་མའི་ལུགས་བཞག་བྱས་ན་གཉེན་པོ་སྟོབས་བཞི་གི་ཐོག་ནས་མཚམས་མེད་ཀྱི་ལས་ཡིན་ན་ཡང་བཤགས་སྡོམ་བྱེད་ཡ་ཡོད་རེད། དེ་གཉིས་ཀྱི་ཁྱད་པར་དེ་རེད། སྤྱིར་བཏང་ང་ཚོ་མཚམས་མེད་པའི་ལས་ཟེར་དུས་སྐབས་ལ་ཡ་ཁོ་བཤགས་སྡོམ་ཏག་ཏག་ཅིག་མ་བྱས་པ་ཡིན་ན་མཚམས་མེད་པ་བར་མཚམས་མེད་པ་ཁོ་ཕ་དང་མཚམས་མེད་བྱས་པ་ཡང་དག་ལོག་པ་ཉིད་དུ་ངེས་ཟེར་ཁོ་ངེས་པ་ཆགས་འགྲོ་གི་རེད། ཡིན་ནའི་ང་ཚོ་སྡིག་པ་ལ་ཡོན་ཏན་ག་རེ་ཡོད་ཟེར་དུས་བཤགས་ནས་འདག་རྒྱུ་ཡོད་པ་དེ་སྡིག་པའི་ཡོན་ཏན་རེད་ཟེར་གི་རེད་བ། བྱས་ཙང་ང་ཚོ་དེ་མེད་ན་སེམས་ཀྱི་རང་བཞིན་འོད་གསལ་བ་དྲི་མ་རྣམས་ཀྱིས་བསླད་པའོ་ཟེར། ང་ཚོ་དཔེ་དེ་སེམས་ཀྱི་རང་བཞིན་འོད་གསལ་བ་གི་འགྱུར་བྱས་ནས་ནི་སངས་རྒྱས་རུང་རེད། ཐར་པ་ཐོབ་རུང་རེད། སེམས་ཅན་ཐམས་ཅད་སྒང་ལ་ཡ་སངས་རྒྱས་ས་ལ་འགོད་ཡ་ཡོད། སོ་སོ་ཡ་སངས་རྒྱས་ཡ་ཡོད་ཟེར་ད། དགོངས་པ་གཏད་སོ་དེ་རེད་བསམ་གོ། བྱས་ན་དེ་ཡང་འདག་རྒྱུ་ཡོད་རེད་ཟེར་ན། ང་ཚོ་ལས་ངན་པ་མང་པོ་བྱས་ན་ནོར་འཁྲུལ་མང་པོ་ཅིག་བྱུང་ཡོད་ན་ཡང་བྱས་ན་གཉེན་པོ་གི་གདམས་པའི་གི་ཐོག་ནས་ཡང་ཁོ་ནོར་འཁྲུལ་དེ་གཡོ་ཟོལ་བྱས་པ་ཡིན་ན་སྐྱོན་དེ་དག་པར་བྱས་པ་ཡིན་ན་དག་རྒྱུ་ཡོད་པ། འབྲས་བུ་རྣམ་སྨིན་ཡིན་ནའི་མྱོང་རྒྱུ་མེད་པ་དག་རྒྱུ་ཡོད་པ་ཟེར་ཏེ་སེམས་ཤུགས་འཕར་ཡག་གི་སྐད་ཆ་རེད་བསམ། བྱས་ན་གྲུབ་མཐའ་གོང་མ་དེ་ཡག་ག་མི་འགྲོ་བསམ་ས་མི་འདུག་འོ་དེ་འདྲའི་ཞུ་ཡ་ཡིན། བཀའ་དྲིན་ཆེ། འོ་བཀའ་དྲིན་ཆེ། ད་ངས་དེ་མཚམས་བཞག་ཡ་ཡིན། བཀའ་དྲིན་ཆེ། ཨ་ནི་ད་དེ་གཙོ་སྐྱོང་བས་མ་དེ་ཞུ་ཡ་གི་སྐར་མ་15་ཞིག་ཡོད་རེད། ད་སྐར་མ་15་རང་དེ་ཞུ་ཡ་ཕལ་ཆེར་ཡོད་མ་རེད། ཡིན་ནའི་ངས་དེ་ནས་མ་ཚིག་ཁ་ཤས་ཤིག་ཞུ་གི་ཡིན། ཨ་ནི་ད་ད་ལྟ་དེ་གསུང་བཤད་གནང་མཁན་སེར་བྱེས་དགེ་བཤེས་བྱམས་པ་དགྲ་འདུལ་ལགས་དང་། ཨ་ནི་བློ་གླིང་དགེ་བཤེས་བློ་བཟང་རྒྱ་མཚོ་ལགས་གཉིས་ཀྱིས་ད་ལྟ་ཀུན་བཏུས་ཀྱི་ཀུན་འབྱུང་བདེན་པ་དང་ལས་ཀྱི་ཀུན་འབྱུང་དང་ནི་ཉོན་མོངས་པའི་ཀུན་འབྱུང་། ཨ་ནི་གསུང་བཤད་གནང་མཁན་གཉིས་པའི་གི་འགོག་བདེན། ད་དེ་འདྲའི་རེ་སྐུལ་བཅོལ་བ་ནང་བཞིན་བྱས་ནས་ཨ་ནི་གསུང་བཤད་གནང་མཁན་གཉིས་ཀྱིས་ཞིབ་ཕྲ་བྱས་ནས་གསུངས་སོང་། ད་ངས་འདི་ལ་སྤྱིར་བཏང་གཙོ་སྐྱོང་བས་ཨ་ནི་གསུང་བཤད་གནང་མཁན་ཚོ་གིས་གསུང་བཤད་གནང་པ་དེ་མཇུག་སྡོམ་བརྒྱབ་ནས་གསུང་སྲོལ་གཅིག་དང་། ཡང་ཡིན་གཅིག་མིན་གཅིག་སྡོམ་མ་བརྒྱབ་པ་བྱས་ནས་གསུང་བཤད་དེ་དང་འབྲེལ་བའི་ཐོག་ནས་གནས་ཚུལ་བཤད་ཡག་གི་གཉིས་ཡོད་པའི་ནང་ནས་ངས་གཉིས་པ་དེ་བྱེད་ཀྱི་ཡིན། ད་དང་པོ་དེ་ང་སྡོམ་རྒྱག་ཡག་གི་ད་ཞེ་དྲག་མི་འདུག་གཉིས་ཀ་གི་ཞེ་དྲག་གི་གསལ་པོ་གསུངས་གནང་སོང་། ཞེ་དྲག་ཡག་པོ་གནང་ཤག་ད་ནི་ངས་ཁྱེད་རང་གཉིས་ཀྱི་བྲིས་རྩོམ་མཇལ་མ་སོང་། གཉིས་ཀ་གི་བྲིས་རྩོམ་གནང་ཡོད་ས་རེད། ཞེ་དྲག་ཡག་པོ་རེད། ཞེ་དྲག་ཡག་པོ་རེད། ཨ་ནི་ད་ག་ནང་བཞིན་གྱི་དྲི་བ་གནང་མཁན་ཚོ་གི་དྲི་བ་དངོས་གནས་ཅིག་བསྡུས་བསྡུས་གསལ་པོ། ད་ཕལ་ཆེར་ལོ་20 30་གང་གི་ང་ཚོ་སློབ་གཉེར་བྱས་པའི་སྐབས་ཀྱི་བགྲོ་གླེང་ཚོགས་སྟངས་དང་བསྡུར་བ་ཡིན་ན། གསུང་བཤད་གནང་མཁན་རེད། དྲི་བ་གནང་མཁན་རེད། གང་གའི་གི་ཅིག་དངོས་གནས་ཧ་ཅང་གི་ཡར་རྒྱས་ཕྱིན་པའི་རྣམ་པ་ཆེན་པོ་འདུག་མཐོང་སོང་། འདི་སེམས་ལ་ཞེ་དྲག་གི་དགའ་པོ་བྱུང་། ད་དེ་གཙོ་བོ་༸གོང་ས་༸སྐྱབས་མགོན་ཆེན་པོའི་གི་བཀའ་སློབ་ལམ་སྟོན་གྱི་འོག་ལ་རྒྱལ་སྤྱིའི་དགེ་ལྡན་ལྷན་ཚོགས་ཀྱིས་གཙོས་པའི་གདན་ས་གྲྭ་ཚང་ཁག་གིས་ཨ་ནི་བགྲོ་གླེང་ཚོགས་ཡག་ལ་སོགས་པའི་དེ་འདྲའི་མང་པོ་གནང་གི་ཡོད་པས། ད་དེའི་གི་བཀའ་དྲིན་ལ་བརྟེན་ནས་ཨ་ནི་ཡར་རྒྱས་དེ་ཕྱིན་པ་ཅིག་རེད། ད་དེ་ཡར་རྒྱས་ལ་མཐའ་མེད་པ་ཡིན་དུས་ང་ཚོས་ཏན་ཏན་དེ་ཡར་རྒྱས་གཏང་དགོས་ཡག་གི་ང་རང་ཚང་མ་ལ་ལས་འགན་དང་ཨ་ནི་དེ་ཡོད་རེད། དེ་ཚང་མས་མུ་མཐུད་ནས་ད་ག་ནང་བཞིན་གནང་རོགས་གྱིས། ཨ་ནི་དྲི་བ་རྩོམ་ཤོག་གནང་མཁན་གཉིས་དང་དྲི་བ་གནང་མཁན་ཚང་མ་ལ་ངས་ད་དང་པོ་དེ་ལ་བཀའ་དྲིན་ཆེ། དེ་ངས་བཅོས་མིན་གྱི་ཐོག་ནས་ཞུ་ཡ་ཡིན། ཐུགས་རྗེ་ཆེ་ཞུ་ཡ་ཡིན། ད་དེ་ནས་ངས་